འོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་དེ་འདྲ་མདང་དགོང་གི་བརྙན་ཐུང་236་གི་ནང་ལ་སྐད་ཆ་ག་རེ་ཅིག་བཤད་ལབ་ན། ད་འདི་ད་ལྟ་ཨ་རི་གི་དེ་འདྲ་བདེ་སྲུང་ལས་ཁུངས་དེ་འདྲ་པེན་ཊ་གོན་གྱི་ངོས་ནས་ཨ་ནི་ད་ལྟ་ང་ཚོ་རྒྱ་ནག་གི་དེ་འདྲ་བཅིངས་འགྲོལ་དམག་དང་འབྲེལ་བ་ཡོད་དེ་འདྲ་གི་ད་སྙན་ཐོ་གལ་ཆེ་བོ་ཞིག་བསྟན་བཞག་ཟེར་བ། འོ་དེ་འདྲ་སོང་ལ་ད་དེའི་སྙན་ཐོ་དེ་སྐོར་ལ་ང་དེ་འདྲ་བརྙན་ཐུང་ཅིག་བཟོ་ཡས་ཀྱི་འདོད་པ་ཡོད་མདོག་མདོག་ད་ལྟ་དེ་འདྲ་གི་སྐད་ཆ་ཅིག་མདང་དགོང་བརྙན་ཐུང་དེ་ད་236་ནང་ལབ་ཡིན་རེད་བ། ཨ་ནི་དེ་ལབ་པ་ནང་ལྟར་གྱི་དེ་ད་ལྟ་ངའི་བརྙན་ཐུང་ཟེར་མཁན་མང་པོ་ཞེ་པོ་ཅིག་ད་ང་ད་དེའི་འོག་ལ་མཆན་ཞེ་པོ་ཅིག་བྲིས་བཞག་རེད་བ། ད་མཆན་ག་རེ་བྲིས་ལབ་ན་ཨ་ནི་ད་དེ་ཅིག་བཟོ་ཐུབ་ན་ཨ་ནི་ད་གང་ལྟར་ཕན་ཞེ་པོ་ཅིག་གང་ལྟར་ཐོགས་ས་རེད་ལབ་མཁན་དེ་འདྲ་གི་ད་མཆན་མང་པོ་ཞེ་པོ་ཅིག་བྲིས་བཞག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་དེ་རིང་འདི་ལ་ངས་ད་དེ་གི་སྐོར་ལ་བརྙན་ཐུང་ཅིག་བཟོ་ཡ་ཅིག་ཐབས་ཤེས་བྱས་རེད་བ། ཨ་ནི་དམིགས་བསལ་ད་དེ་གི་བརྙན་ཐུང་དེ་ལ་ཏིས་གང་ལྟར་ལོགས་ཀ་འདྲ་ཅིག་བཟོས་བཞག་རེད་བ། ཨ་ནི་ད་ལོགས་ཀ་བཟོས་ལབ་ཡོད་སྐབས་སུ་རྡོག་རྡོག་བཤད་པ་ན་ཨ་ནི་ད་གང་ལྟར་ད། ཡང་དེ་རིང་ད་ལྟ་བརྙན་ཐུང་གཅིག་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་བཤད་ཅིག་ཆགས་ཀྱི་འདུག་བ། ཨ་ནི་དམིགས་བསལ་ད་དེ་གི་བརྙན་ཐུང་དེ་ཡང་གལ་ཆེ་བོ་ཞེ་པོ་ཆགས་ཀྱི་འདུག་གལ་ཆེ་བོ་ག་རེ་ཆགས་ཀྱི་འདུག་ལབ་ན་ཨ་ནི་ད་ད་ལྟའི་ཆར་གང་ལྟར་ད་ར་ཤི་ཡ་དང་ཨ་ནི་གང་ལྟར་ཨ་རི་གཉིས་ཕར་ཚུར་གང་ལྟར་གྲོས་མོལ་བྱས་བྱས་ད་དེ་འདྲ་གི་ད་ལྟ་གི་ད་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ད་ག་ལ་མཚམས་བཞག་གི་བསྡད་པ་ཡོད་རེད་བ། ཡང་མིན་ན་ཨ་ནི་ཨ་རི་གི་སྲིད་འཛིན་བྷའི་ཌེན་དང་ཨ་ནི་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གཉིས་ཡོད་ལ་གང་ལྟར་ཐུག་ཡས་དེ་འདྲའི་གང་ལྟར་ད་སྐད་ཆ་ཅིག་ད་ལྟའི་ཆར་སླེབས་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ད་ལྟ་དེ་རིང་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གཉིས་ཁ་ཚ་དེ་བརྙན་ཐུང་གཉིས་པ་དེ་ནང་ལ་བཤད་ཡས་ཅིག་ཆགས་བསྡད་འདུག་བ། དེ་བྱས་ན་ད་ད་ལྟ་གི་ང་ཚོ་བརྙན་ཐུང་དེ་རྡོག་རྡོག་ག་རེ་སྐོར་ལ་ཕྱིན་ལབ་ན་ད་དེ་ད་ལྟ་ང་ཚོ་ཨ་རི་གི་བདེ་སྲུང་ལས་ཁུངས་དེ་ད་གལ་ཆེ་བོ་པེན་ཊ་གོན་གྱི་ངོས་ནས་ཨ་ནི་ད་ད་ལྟ་ང་ཚོ་རྒྱ་ནག་གི་དེ་འདྲ་བཅིངས་འགྲོལ་དམག་དང་འབྲེལ་བ་ཡོད་དེ་རིགས་ད་སྙན་ཐོ་གལ་ཆེ་བོ་ཞིག་ད་དེང་སང་ཉེ་ཆར་རང་བསྟན་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེའི་སྐོར་ལ་བཤད་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་བྱས་ན་ད་དེ་རིང་འདི་ལ་ད་ལྟ་ངས་ད་ལྟ་པེན་ཊ་གོན་གྱི་སྙན་ཐོ་འདྲ་བོ་དེ་ད་ཕར་འགྲེལ་བཤད་ལབ་དགོས་རེད། ཡང་མ་ཕར་ད་དེ་ཕར་གང་ལྟར་འགྲེལ་བཤད་ག་རེ་འདྲ་རྒྱག་ཡིན་ལབ་ན་ད་དེ་ཕར་ད་ལྟ་ངས་བརྗོད་གཞི་ལབ་དགོས་རེད། ཡང་མ་དེ་གི་དུམ་མཚམས་འདྲ་བོ་གང་ལྟར་ཕར་གསུམ་ལ་དབྱེ་བ་བྱས་བྱས་ཨ་ནི་འགྲེལ་བཤད་ཅིག་བརྒྱབ་ན་བསམ་གྱི་རེད་བ། འོ་དེ་འདྲ་བོ་ཅིག་ཕར་ཡང་དབྱེ་བ་བྱས་ནས་འགྲེལ་བཤད་མ་བརྒྱབ་ན་མ་གཏོགས་ཨ་ནི་ཡང་པའི་ཚང་མ་མ་བཤད་བསྡད་པ་ན་ཨ་ནི་བཤད་ཡང་ཚར་ས་མ་རེད་ལ། ཨ་ནི་ད་ཕལ་ཆེར་དེ་རིགས་དུས་ཚོད་ཡང་ཕལ་ཆེར་འདང་ས་མ་རེད་བསམ་འདུག་བ། ད་འདི་ག་རེ་ལབ་ན་ཨ་ནི་ད་ལྟ་པེན་ཊ་གོན་གྱི་བསྟན་བཞག་གི་སྙན་ཐོ་དེ་ནང་ལ་ཨ་ནི་ང་ཚོ་གི་ད་ཤོག་ལེབ་ལབ་དགོས་རེད། ཡང་མིན་ན་ང་ཚོ་ཨིན་ཇི་སྐད་ནས་པེ་ཇི་ལབ་དགོས་རེད་བ། ཨ་ནི་པེ་ཇི་196་དེ་རེད་ཡ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཚང་མ་གོ་བཤད་ཐུབ་པའི་གལ་མེད་སོང་ཙང་ཨ་ནི་ད་དེ་རིང་འདི་ལ་ག་ད་ངས་ཕར་ད་གང་བདེ་བདེ་བྱས་བྱས་ཁ་ལོ་བརྗོད་གཞི་གསུམ་གྱི་བར་ལ་ཕར་གཞི་བཞག་བྱས་ཨ་ནི་བཤད་ཐབས་ཤེས་ཅིག་བྱེད་བསྡད་ཀྱིན་རེད་བ། ད་བརྗོད་གཞི་དང་པོ་དེ་ག་རེ་བྱས་ལབ་ན། ད་བརྗོད་གཞི་དང་པོ་དེ་ཨ་ནི་ད་ད་ལྟ་ཕའི་རྒྱ་ནག་ནང་ལ་ཡོད་རྒྱུ་དེ་འདྲ་དམར་ཤོག་གཞུང་དེ་ཡིན་ན་རེད། ཡང་མ་དེ་གི་དམར་ཤོག་གཞུང་གི་སྟངས་འཛིན་བྱེད་མཁན་གྱི་ཨ་ནི་འགོ་ཁྲིད་དེ་ཚོ་གི་ངོས་ནས་ཨ་ནི་ད་ལྟ་གི་དེ་འདྲ་འཛམ་གླིང་གི་ཆབ་སྲིད་ཀྱི་འཕོ་འགྱུར་དང་ཡང་མ་ནི་ཆབ་སྲིད་ཀྱི་གནས་སྟངས་དེ་ལ་ལྟ་སྟངས་ག་འདྲ་འདྲ་བོ་ཞིག་ཡོད་རེད་ལབ་མཁན་དེ་བརྗོད་གཞི་དང་པོ་དེ་ཅིག་ཆགས་བསྡད་ཡོད་རེད་བ། དེ་བྱས་ན་ད་བརྗོད་གཞི་གཉིས་པ་དེ་ཨ་ནི་དེ་ལྟ་སྟངས་དེ་ལ་གཞིགས་པའི་ཨ་ནི་ད་ཁོང་ཚོ་གི་ཕའི་ཡང་འཆར་གཞི་ག་རེ་ཞིག་བཏིང་གི་རེད། ཨ་ནི་ཁོང་ཚོ་གི་དམིགས་ཡུལ་ག་རེ་ཞིག་ཕའི་ཁོ་ཚོ་གི་འཆར་གཞི་བཏིང་གི་རེད་ཟེར་བ། ཨ་ནི་དེ་གི་དམིགས་ཡུལ་དང་འཆར་གཞི་དེ་ཚོ་ལ་གཞིགས་པའི་ཨ་ནི་དེ་སྒྲུབ་ཡས་ལ་ཨ་ནི་ཁོ་ཚོ་གི་ངོས་ནས་ད་དམག་གི་སྒང་ནས་ག་རེ་ཡར་རྒྱས་བཏང་འདུག་ཨ་ནི་ད་དེ་ལས་ཡང་གལ་ཆེན་དེ་ཨ་ནི་ད་རྒྱ་ནག་གི་ཁ་ལོ་ད་བཅིངས་འགྲོལ་དམག་དེ་ག་འདྲ་ཡར་རྒྱས་བཏང་འདུག་རེད་བ། འོ་དེ་ཆགས་ད་བརྗོད་གཞི་གཉིས་པ་དེ་རེད་བ། དེ་ཆགས་ད་བརྗོད་གཞི་གསུམ་པ་དེ་ཨ་ནི་ད་ཁོ་ཚོ་གི་དེ་འདྲ་ད་གང་ལྟར་དམག་དང་དེ་ཚོ་གང་ཡར་རྒྱས་བཏང་ང་ནང་ལྟར་གྱི་ཨ་ནི་མཐའ་མ་དེ་ལ་གང་ལྟར་ཕའི་རྒྱལ་ཁ་ཞིག་ཐོབ་དགོས་ཡ་རེད་ད་རེད་བ། ཨ་ནི་དེ་ཡར་རྒྱས་བཏང་ང་ད་གང་ལྟར་ཕའི་ག་རེ་ཅིག་འཆར་གཞི་ག་རེ་བཏིང་ཡ་ན་ད་དེ་རྒྱལ་ཁ་ཞིག་ཐོབ་ཡ་ཞིག་ཁོ་ཚོ་བྱེད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་གི་མཐའ་མའི་རྒྱལ་ཁ་དེ་ག་འདྲ་ཞིག་ཐོབ་ཡ་ལ་ཁོ་ཚོ་ཕའི་ད་ཁོ་ཚོ་གི་འགྲེལ་བཤད་རྒྱག་གི་རེད་ཟེར་བ། ཡང་མིན་ན་ཁོང་ཚོ་གི་མཐའ་མའི་རྒྱལ་ཁ་ལབ་མཁན་དེ་ག་འདྲ་ཞིག་ལ་བརྩི་གི་རེད་ལབ་མཁན་དེ་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་ནང་ལ་བཤད་ཡ་གི་བརྗོད་གཞི་གསུམ་པ་དེ་ཆགས་བསྡད་འདུག་བ། དེ་བྱས་ན་དེ་རིང་འདི་ལ་ད་ལྟ་ང་ཚོ་བརྙན་ཐུང་གི་བརྗོད་གཞི་དང་པོ་དེ་ཨ་ནི་ད་ད་ལྟ་རང་གི་ཕའི་ཡོད་རྒྱུ་ད་ལྟ་རྒྱ་ནག་དམར་ཤོག་གི་གཞུང་དེ་ཡིན་ན་རེད། ཡང་མིན་དེ་གཞུང་སྟངས་འཛིན་བྱེད་མཁན་གྱི་དེ་འདྲའི་འགོ་ཁྲིད་དེ་ཚོ་གི་ངོས་ནས་ཨ་ནི་ད་ད་ལྟའི་ད་ད་ལྟ་རང་གི་དེ་འདྲ་འཛམ་གླིང་གི་ཆབ་སྲིད་ཀྱི་འཕོ་འགྱུར་ཡིན་ན་རེད། ཡང་མིན་ཆབ་སྲིད་ཀྱི་གནས་སྟངས་དེ་ལ་ཨ་ནི་ལྟ་སྟངས་ག་རེ་འདྲ་བོ་ཡོད་རེད་ལབ་མཁན་དེ་ཨ་ནི་བརྗོད་གཞི་དང་པོ་དེ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དང་པོ་དེ་ལ་ད་ལྟ་ང་ཚོ་ཕའི་ད་ལྟ་རང་གི་དེར་རྒྱ་ནག་དམར་ཤོག་གི་གཞུང་ཡིན་ན་རེད། ཡང་མིན་དེ་སྟངས་འཛིན་བྱེད་མཁན་གྱི་འགོ་ཁྲིད་དེ་སུ་རེད་ལབ་མཁན་མགོ་མ་ཚོས་སྔོན་ལ་ད་དང་པོ་དེ་ལ་ང་ཚོ་ག་རེ་མགོ་ཚོས་ལབ་ན་ཨ་ནི་ད་ད་ལྟ་རང་གི་ད་འཛམ་གླིང་གི་ཆབ་སྲིད་ཀྱི་འཕོ་འགྱུར་དེ་དང་ཡང་མིན་ཆབ་སྲིད་ཀྱི་སྒྲོམ་གཞི་འདྲ་བོ་དེ། ཡང་མིན་ཆབ་སྲིད་ཀྱི་གནས་སྟངས་དེ་ག་འདྲ་འདྲ་བོ་རེད་ལབ་མཁན་དེ་ང་ཚོ་མགོ་ཚོས་རེད་བ། ཨ་ད་དེ་ཡང་ཆབ་སྲིད་ཀྱི་སྒྲོམ་གཞི་དང་གནས་སྟངས་དེ་ལབ་ཡི་སྐབས་སུ་ད་འཛམ་གླིང་ཁྱོན་ཡོངས་ཁོ་རང་གི་ད་དེ་འདྲ་གི་ཆབ་སྲིད་ཀྱི་སྒྲོམ་གཞི་དང་གནས་སྟངས་དེ་བཤད་བསྡད་ཀྱི་རེད་བ། དེ་བྱས་ན་ད་ད་ལྟ་རང་གི་དེ་འདྲ་ཆབ་སྲིད་ཀྱི་སྒྲོམ་གཞི་རེད། ཡང་མིན་ཆབ་སྲིད་ཀྱི་གནས་སྟངས་ཅིག་ལྟ་ཡི་སྐབས་སུ་ཨ་ད་གང་ལྟར་ད་ལྟ་གི་དུས་རབས་འདྲ་བོ་དེ་ཨ་ནི་སྟོབས་ཆེན་རྒྱལ་ཁབ་གཅིག་གི་འོག་ལ་འགྲོ་ཡ་འདྲ་བོ་ཆགས་བསྡད་ཀྱི་རེད་བ། ད་གང་ལྟར་ཁ་ལོ་ཕའི་ང་ཚོ་ཆབ་སྲིད་ཀྱི་སྒང་ནས་ཡིན་ན་རེད། དཔལ་འབྱོར་གྱི་སྒང་ནས་ཡིན་ན་རེད། ཡང་མིན་ད་གང་ལྟར་ ཕྱོགས་གང་ཅིའི་ཐད་ནས་ད་སྟོབས་ཆེན་རྒྱལ་ཁབ་གཅིག་གིས་གང་ལྟར་སྟངས་འཛིན་བྱས་ལ་ཆགས་བསྡད་ཡོད་རེད། ད་དེ་ངས་འགྲེལ་བཤད་རྒྱག་དགོས་མ་རེད། སུས་མ་ཧ་གོ་རོགས། དེ་ཨ་རི་ཆགས་ཡོད་རེད་བ། ད་ད་ལྟ་གི་དུས་ཚོད་ད་ང་ཚོ་དུས་རབས་20་གི་ད་མཇུག་ད་ལབ་རེད། ཡང་དུས་རབས་21་གི་གང་ལྟར་ད་འགོ་བཙུགས་ཚེ་ད་ལ་གང་ལྟར་ད་ཨ་རི་གི་ཕེ་ད་དེ་རེད། ང་ཚོ་ཁ་ལོ་ད་སྟངས་འཛིན་བྱེད་ཆགས་བསྡད་ཡོད་རེད། ང་ཚོ་ཆབ་སྲིད་ཚིག་ནས་བཤད་ན་ཨ་ནི་ཡུ་ནི་པོ་ལར་ཝོརལ་ཌི་ལབ་རེད། ཡུ་ནི་པོ་ལར་ཝོརལ་ཌི་ལབ་ན་ཨ་ནི་འཛམ་གླིང་འདི་གང་ལྟར་སྟོབས་ཆེན་རྒྱལ་ཁབ་གཅིག་གི་འོག་ལ་འགྲོ་ཡ་ལ་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་ད་ལྟ་རང་གི་ད་ཆབ་སྲིད་ཀྱི་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད་བ། ད་ཡང་ངས་དེ་ལབ་ཡོད་སྐབས་སུ་ཡང་ཁ་ཤས་སེམས་ནང་དོགས་པ་ག་ལེར་ཟེར་ན་ཨ་ནི་ཨ་རི་ཙམ་མ་རེད། ཨ་ནི་རྦད་དེ་ར་ཤི་ཡ་ཡང་ཡོད་རེད། དཔེར་ན་ཡང་དེ་མཉམ་དུ་རྦད་དེ་རྒྱ་ནག་ཡང་ད་ལྟའི་ཆ་ལ་ག་ལ་གང་འཚམ་སྟོབས་ཆེན་རྒྱལ་ཁབ་ཆགས་ལབ་མཁན་དེ་ཡོད་རེད་དེ། ཡིན་ན་ད་ལྟ་རང་གི་ཕེ་ངའི་གནས་ཚུལ་ལྟ་བ་ན་ཨ་ནི་ཁོ་གཉིས་ཀྱིས་དེ་འདྲ་ད་ལྟ་ཨ་རི་རང་ད་གལ་བྱེད་ཐུབ་ཡ་དེ་ཡོད་མ་རེད། རེད་བ། ད་སྤྱིར་བཏང་དཔེར་ན་ཆ་བཞག་ན་ཨ་ནི་ར་ཤི་ཡ་ལབ་མཁན་དེ་ཨ་ནི་དམག་གི་སྒང་ནས་ཞེ་པོ་སྟོབས་ཆེ་བོ་ཡིན་པ། དཔེར་ན་ད་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་མ་ཤོར་སྔོན་ལ་ཨ་ནི་ར་ཤི་ཡ་དེ་རྦད་དེ་དམག་གི་སྒང་བཤད་ན་ཨང་གཉིས་པ་དེ་སླེབས་ཡོད་རེད། ད་དང་པོ་དེ་ཨ་རི་ཆགས་ཡོད་རེད་བ། ད་ཡིན་ན་དེ་འདྲའི་སྒང་ནས་གང་ལྟར་དམག་གི་སྒང་ནས་རྦད་དེ་ར་ཤི་ཡ་དེ་ཞེ་པོ་ཡོད་པ་ན་དཔལ་འབྱོར་གྱི་སྒང་ནས་ཨ་ནི་ར་ཤི་ཡའི་ངོས་ནས་ཨ་རི་ལ་བསྡུར་ཐུབ་ཡ་ཁོ་རང་ཡོད་མ་རེད། ད་དེ་ཡང་དཔེར་ན་ང་ཚོ་ཕེ་ད་ང་ཚོ་ཨང་རིམ་འདྲ་མར་འབྲི་བ་ན་ཨ་ནི་ཨ་རི་དེ་འཛམ་གླིང་ནང་ལ་དཔལ་འབྱོར་སྟོབས་ཆེ་ཤོས་ཡིན་པ། ད་དཔལ་འབྱོར་ཕྱུག་ཤོས་དེ་ཨ་རི་ཆགས་བསྡད་ཡོད་རེད། ཨང་ཀི་དང་པོ་དེ་རེད་བ། ཨ་ནི་ར་ཤི་ཡ་དེ་ག་པར་སླེབས་ཟེར་ན་ཨང་ཀི་10པ་11་སླེབས་བསྡད་ཡོད་ད། དཔེར་ན་ར་ཤི་ཡ་དེ་རྒྱ་གར། རྒྱ་ནག་འཇར་པན། འཇར་མ་ནི་དེ་ཚོ་ཚང་མ་གི་འོག་ལ་ར་ཤི་ཡ་མར་སླེབས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དམག་གི་སྒང་ནས་ཞེ་པོ་ཡོད་པ་ན་དཔལ་འབྱོར་གྱི་སྒང་ནས་ཨ་རི་ལ་བསྡུར་ཐུབ་ཡ་ཁོ་རང་ཡོད་མ་རེད། ད་དེའི་རྡོག་རྡོག་ཡིན་ག་རེ་ཟེར་ན་དམག་དང་དཔལ་འབྱོར་དེ་ཐད་ཀར་འབྲེལ་བ་ཡོད་རེད། རྒྱལ་ཁབ་དེ་ག་ཚོད་དཔལ་འབྱོར་ཕྱུག་པ་ནི་དེ་ཚོད་ཀྱི་དམག་དེ་ཡར་སྟོབས་ཆེ་བ་སླེབས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ར་ཤི་ཡ་དེ་དམག་སྒང་ནས་ཞེ་པོ་ཡིན་ན་ག་ཚོད་དཔལ་འབྱོར་སྒང་ནས་ཨ་ནི་ཨ་རི་ལ་བསྡུར་ཐུབ་ཡ་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཨ་རི་དེ་ད་ར་ཤི་ཡ་ལ་གང་ལྟར་དེ་གང་ཅིའི་ཐད་ནས་ཞེད་སྣང་ཚ་རེད་བ། ཨ་ནི་དེ་ད་ར་ཤི་ཡ་དང་ཨ་རི་བསྡུར་བ་ནང་ལྟར་གྱི་ཨ་ནི་རྒྱ་ནག་དང་ཨ་རི་གཉིས་བསྡུར་བ་ཡིན་ན་ཡང་ད་སྤྱིར་བཏང་ད་ལྟའི་ཆར་རྒྱ་ནག་དེ་གང་ལྟར་དཔལ་འབྱོར་དང་དམག་གང་ཅིའི་ཐད་ནས་ཞེ་པོ་ཞིག་ཡ་ད་སྔར་དང་མ་འདྲ་བའི་ད་གང་ལྟར་ཁ་ལོ་ད་ཤུགས་ཆེ་བོ་ཞེ་པོ་ལས་ཡང་མ་སྔར་དང་མ་འདྲ་ཁོང་ཚོ་གི་དོ་སྣང་ཞེ་པོ་བྱེད། ཡང་མ་ཁོང་ཚོ་གི་ཡར་རྒྱས་ཞེ་པོ་ཞིག་བཏང་གི་ཡོད་རེད། དཔེར་ན་དཔལ་འབྱོར་གྱི་སྒང་ནས་ཆ་བཞག་ན་ཨ་ནི་རྒྱ་ནག་དེ་རྦད་དེ་གཉིས་པ་སླེབས་ཀྱི་ཡོད་རེད་བ། ཨ་ནི་དམག་གི་སྒང་ནས་ཆ་བཞག་ན་ད་གང་ལྟར་རྦད་དེ་གསུམ་པ་ཞེ་པོ་དེ་སླེབས་ཡོང་གི་ཡོད་རེད། ད་སྤྱིར་བཏང་དམག་སྒང་ནས་དེ་འདྲ་དམག་རྒྱག་ཡ་དང་དེ་འདྲ་དམག་ལ་ཕར་དེ་འགྲོ་ཡ་གི་དེ་འདྲ་ད་ཉམས་མྱོང་ཞེ་པོ་ཞིག་མེད་པ་ན་གང་ལྟར་ཁོང་ཚོ་གི་དམག་གི་སྒང་ལ་འགྲོ་སོང་ཞེ་པོ་ཞིག་དེ་འདྲ་ཞིག་རྒྱ་ནག་བཏང་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་སྤྱིར་བཏང་དམག་དང་དཔལ་འབྱོར་སྒང་ནས་ཏིག་ཙམ་གང་ལྟར་རྦད་དེ་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་སླེབས་ཀྱི་ཡོད་པ་ན་ད་གང་ལྟར་དངོས་གནས་ཚུལ་གྱིས་ད་དམག་སྒང་ལ་འགྲོ་བྱས་དམག་དངོས་གནས་ཚུལ་གང་འདྲ་རྒྱག་དགོས་རེད། ཨ་ནི་དམག་སྒང་ལ་འགྲོ་བྱས་ད་ཕེ་གང་ཚོ་སྦྱོང་བརྡར་ག་རེ་ག་རེ་དགོས་རེད། ཡང་མིན་ན་ཉམས་མྱོང་ག་རེ་བསགས་ལ་ཉིད་དུ་ཨ་རི་ལ་བསྡུར་ཐུབ་ཡ་ཁོ་རང་ཡོད་མ་རེད་ད། རྒྱ་ནག་གི་ནང་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་རྒྱ་ནག་གི་ངོས་ནས་གང་ལྟར་ཨ་རི་ལ་ད་ད་ལྟ་ལམ་སང་དེ་རིགས་རྦད་དེ་ཕར་རྦད་དེ་འཛིང་ག་འགྲོ་ཐུབ་པ་དང་ཡང་མིན་ན་ཕར་ལམ་སང་རྦད་དེ་ཨ་རི་ལ་འགྲན་བསྡུར་བཏང་ཐུབ་ད་ལྟ་དུས་ཚོད་དེར་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟ་དུས་རབས་21དེ་ང་ཚོ་སྔོན་ནས་ལོག་རེད་བ། འོ་དེའི་སྐབས་སུ་གང་ལྟར་ད་རུང་ཡིན་ན་གང་ལྟར་ད་འཛམ་གླིང་གི་ཆབ་སྲིད་ཀྱི་འཕོ་འགྱུར་རེད། ཡང་མིན་ན་ད་དཔལ་འབྱོར་དང་དམག་གང་ཅིའི་ཐད་ནས་ཨ་ནི་ཨ་རི་དེ་དཔེ་སྟོབས་ཞེ་པོ་ཞེ་པོ་དང་ཨ་ནི་ཨ་རི་གི་ད་རུང་ཡིན་ན་ད་གང་ལྟར་ཕེ་སིམ་དེ་རུ་ཅིག་ཆགས་དེ་རུ་བ། འོ་དེ་འདྲ་སོང་ཙང་ད་འདི་ད་ལྟ་རང་གི་ད་གང་ལྟར་འཛམ་གླིང་ཁྱོན་ཡོངས་ཀྱི་དེར་ཆབ་སྲིད་ཀྱི་འཕོ་འགྱུར་ཡིན་ན་རེད། ཡང་མིན་ན་ཆབ་སྲིད་ཀྱི་གནས་སྟངས་ཡང་མིན་ན་ཆབ་སྲིད་ཀྱི་སྒྲོམ་གཞི་འདྲ་བོ་དེ་ཨ་ནི་ད་དེ་འདྲ་རུ་ཅིག་ཆགས་དེ་རུ་བ། ད་དེ་བྱས་ད་དེ་ལ་ཕེ་ད་ལྟ་རྒྱ་ནག་དམར་ཤོག་གི་ད་དམར་ཤོག་གི་ད་ལྟ་རང་གི་གཞུང་ལ་རུ་བ། ད་ལྟ་རང་གི་རྒྱ་ནག་གི་དམར་ཤོག་གི་གཞུང་ཡིན་ན་ཡང་མིན་ན་ད་དེ་སྟངས་འཛིན་བྱེད་མཁན་གྱི་ད་འགོ་ཁྲིད་ཚོ་གི་ལྟ་སྟངས་ག་རེ་ལབ་ན་ད་ལྟ་སྟངས་རྦད་དེ་ལོགས་ཀ་ཞེ་པོ་ཞིག་སླེབས་བསྡད་ཀྱི་རེད་བ། ད་དེ་ཡང་ད་ལྟ་རང་གི་ཕེ་རྒྱ་ནག་དམར་ཤོག་གཞུང་གི་སྟངས་འཛིན་བྱེད་ལབ་ཡོད་པ་ད་རྡོག་རྡོག་ཤོད་ན་ཨ་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལབ་ཀྱི་རེད། ད་འདི་ག་སོང་ད་སྲིད་འཛིན་ཞི་ཅིན་ཕིང་དེ་ཨ་ནི་སྔོན་མ་གི་སྲིད་འཛིན་ཚོ་དང་མ་འདྲ་བ་ད་ཁོ་ལ་ད་ལྟའི་ཆ་ལ་གང་ལྟར་མི་གཅིག་སྒེར་གསུམ་གྱི་ད་དབང་ཆ་དེ་ཞེ་པོ་ཡོད་རེད། ད་དང་པོ་དེ་ལ་རྒྱ་ནག་པ་དེ་ཁྱོན་ཡོངས་ཀྱི་ད་སྲིད་འཛིན་དེ་ཁོ་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་ང་ཚོ་ག་རེ་ཟ་རྒྱ་ནག་ད་ད་ལྟ་དམར་ཤོག་ཚོགས་པ་ཡི་མཐོ་ཤོས་དེ་ཁོ་རང་ཆགས་ཀྱི་འདུག་བ། ཨ་ནི་དེ་མཉམ་དུ་རྒྱ་ནག་ད་ལྟ་བཅིངས་འགྲོལ་དམག་གི་ད་གང་ལྟར་མཐོ་ཤོས་ཤིག་ཁོ་རང་ཆགས་བསྡད་ཡོད། དཔེར་ན་ད་ལྟ་ང་ཚོ་འདི་ལ་ག་རེ་ཟ་དེ་ཏང་སྲིད་དམག་གསུམ་གྱི་དེ་རེད། ད་ཅིག་ལ་ཡི་ད་ངས་ཏག་ཏག་ཅིག་ཧ་མ་གོ་རེད་བ། གང་ལྟར་ཏང་སྲིད་དམག་གསུམ་གྱི་དེ་རེད་ཀྱི་ད་དབང་ཆ་ཞིག་ཁོ་ལག་པ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟ་གི་གང་ལྟར་རྒྱ་ནག་དམར་ཤོག་གཞུང་འདི་གང་ལྟར་ཞི་ཅིན་ཕིང་གིས་གང་ལྟར་སྟངས་འཛིན་བྱེད་ཡག་དེ་འདྲ་གི་ད་གཞུང་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟ་ཞི་ཅིན་ཕིང་གིས་སྟངས་འཛིན་བྱེད་རྒྱུ་གི་གཞུང་ཡིན་ན་རེད། ཡང་མིན་དེ་གི་ད་ཁ་ལོ་ཆབ་སྲིད་ཀྱི་ད་འགྲོ་ལུགས་འགྲོ་སྟངས་འདི་གི་ད་གང་ལྟར་ད་ལྟ་རང་གི་འཛམ་གླིང་གི་ཆབ་སྲིད་འཕོ་འགྱུར་འདི་ལ་ལྟ་སྟངས་དེ་སྔ་མ་དང་རྒྱུན་ནས་འདྲ་གི་ཡོད་མ་རེད། ད་དུང་ངས་སྔ་མ་ག་རེ་ལབ་ཟེར་ན་སྔ་མ་དེ་ད་ལྟ་ང་ཚོ་ཅང་ཙེ་མིན་སྐབས་སུ་ཡིན་ན་རེད། ཧུའུ་ཅིན་ཐའོ་སྐབས་སུ་ཡིན་ན་ཏིང་ཞའོ་དེ་ཚོ་སྐབས་སུ་ད་རྦད་དེ་ད་སྤྱིར་བཏང་ཁོ་ད་ཁ་ལོ་ད་རྒྱ་ནག་དེ་དཔལ་འབྱོར་སྒང་ཕྱུག་པོ་ཆགས་ཡ་ཡིན་ན་རེད། ཡང་མིན་ན་གང་ལྟར་ད་དམག་སྒང་ཡར་རྒྱས་ཞེ་པོ་འགྲོ་ཡ་འདོད་པ་ཡོད་པ་ཡིན་ན་ད་ལྟ་གི་ཞི་ཅིན་ཕིང་དང་རྩ་བ་ཉིད་ནས་ཡོད་མ་རེད། ད་ད་ལྟ་གི་ཞི་ཅིན་ཕིང་དེ་ག་རེ་ལབ་ན་ད་གང་ལྟར་རྒྱ་ནག་དེ་ཡང་རྦད་དེ་ད་འཛམ་གླིང་ནང་ལ་གང་ལྟར་འབུར་དུ་ཐོན་པའི་ད་སྟོབས་ཆེན་རྒྱལ་ཁབ་ཅིག་ཆགས་པ་རེད། ཨ་ནི་སྟོབས་ཆེན་རྒྱལ་ཁབ་དེ་ཡང་ད་དཔལ་འབྱོར་དང་དམག་གང་ཅིའི་ཐད་ནས་གང་ལྟར་སྟོབས་ཆེན་རྒྱལ་ཁབ་ཆགས་ཡ་རེད་བ། ཨ་ནི་དེ་སྟོབས་ཆེན་རྒྱལ་ཁབ་དེ་ཡང་གང་ལྟར་རྒྱ་ནག་ཁོ་རང་གི་ཁྱད་ཆོས་དང་ལྡན་པའི་ཐོག་ནས་ཨ་ནི་སྟོབས་ཆེན་རྒྱལ་ཁབ་ཅིག་ཆགས་དགོས་ཡོད་ཟེར་བ། ཨ་ནི་དེ་གི་སྟོབས་ཆེན་རྒྱལ་ཁབ་དེ་ཡིན་ན་གང་ལྟར་ཕར་ཨ་རི་ལ་ཕར་འགྲན་བསྡུར་བཏང་ཐུབ་པའི། ཨ་ནི་ཨ་རི་ལ་འགྲན་བསྡུར་བཏང་བ་ཙམ་མ་ཟད་ཨ་ནི་ཨ་རི་དེ་ཕར་རྦད་དེ་མགོ་རྟིང་སློག་ཐུབ་མཁན་གྱི་དེ་འདྲ་སྟོབས་ཆེན་རྒྱལ་ཁབ་ཅིག་དགོས་ཀྱི་ཡིན་ལབ། ད་དོ་དོ་བཤད་ན་ཨ་ནི་ཨ་རི་གི་སྔོན་ལ་འགྲོ་ཐུབ་མཁན་གྱི་ཨ་ནི་དེ་འདྲ་གི་སྟོབས་ཆེན་རྒྱལ་ཁབ་ཅིག་བཟོ་གི་ཡིན་ལབ། ད་དེ་ད་ལྟ་གི་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གི་དམིགས་ཡུལ་ཡིན་ན་མིན་ན་དེ་རེད་ལབ། ད་དེ་ང་ཚོ་པེན་ཊ་གོན་གྱི་སྙན་ཐོ་ནང་ད་བསྟན་གྱི་ཡོད་རེད་བ། དཔེར་ན་ཆ་བཞག་ན་སྔོན་མ་ད་ལྟ་ང་ཚོ་དུས་རབས་18་19་ནང་ལ་ཆ་བཞག་ན་ཨ་ནི་འཛམ་གླིང་ནང་སྟོབས་ཆེ་ཤོས་ཤིག་ད་ལྟ་དབྱིན་ཇི་དེ་ཆགས་ཀྱི་ཡོད་རེད་བ། དབྱིན་ཇི་རེད་བ། ཨ་ནི་དབྱིན་ཇི་གི་རྗེས་ལ་ད་ཨ་རི་སླེབས་རེད་བ། འོ་དེ་འདྲ་བོ་ནང་ལྟར་གྱི་གང་ལྟར་ད་ཨ་རི་གི་རྗེས་ལ་གང་ལྟར་ཨ་རི་དེ་རྡིབ་བྱས་ཨ་ནི་ད་གང་ལྟར་རྒྱ་ནག་དེ་དེ་འདྲ་གི་ད་སྟོབས་ཆེ་ཤོས་དེ་ཆགས་ཀྱི་ཡོད། དེ་འདྲ་གི་དམིགས་ཡུལ་དེ་ཨ་ནི་ད་ལྟ་གི་ད་རྒྱ་ནག་གི་ཁ་ལོ་ད་སྲིད་འཛིན་ཞི་ཅིན་ཕིང་རེད། ཡང་མིན་ན་ད་ཞི་ཅིན་ཕིང་འགོ་ཁྲིད་པའི་ཨ་ནི་དམར་ཤོག་ཚོགས་པ་དེ་ལ་ཡ་རེད་བ། ཨ་ནི་དེ་འདྲ་གི་དམིགས་ཡུལ་ཡོད་པ་ནང་ལྟར་གྱི་ཨ་ནི་དེ་འགྲུབ་པ་བྱེད་དགོས་ལ་ཡང་ཕར་ད་གོམ་པ་ཞིག་རྒྱག་ག་འགྲོ་རེད་བ། ད་རེད་བ། ཨ་ནི་དེ་གོམ་པ་རྒྱག་ག་ལ་ད་དང་པོ་དེ་ལ་དཔལ་འབྱོར་སྒང་ནས་མ་ཡར་རྒྱས་མ་བཏང་རང་བཏང་ཆགས་པ་རེད། དཔལ་འབྱོར་སྒང་ནས་ཡར་རྒྱས་མ་བཏང་བ་ན་ཨ་ནི་ཨ་རི་འགྲོ་མཁན་ཆགས་ཡ་མ་རེད་བ། ཨ་ནི་ད་དེ་ལ་ཡང་གལ་ཆེ་དེ་ཨ་ནི་དམག་གི་སྒང་ནས་ཞེ་པོ་ཞིག་ཡར་རྒྱས་དགོས་ཡོད་རེད་བ། ད་དེ་ག་ས་ད། ད་ལྟ་ང་ཚོ་ད་ལྟ་རང་གི་སྟོབས་ཆེན་རྒྱལ་ཁབ་ཀྱི་ཕར་ང་ཚོ་གི་ད་ཕར་ཁ་ལོ་ད་འགྲོ་ལུགས་འགྲོ་སྟངས་རེད། ཡང་མིན་སྟོབས་ཆེན་རྒྱལ་ཁབ་དེ་ག་འདྲ་རུ་ཕར་གནས་ཐུབ་པ་བྱེད་དགོས་ལབ་ནི་དེ་གལ་ཆེ་ཤོས་ཤིག་ཨ་ནི་ད་དམག་དེ་ཆགས་བསྡད་ཀྱི་ཡོད། ད་སྤྱིར་བཏང་ད་ལྟ་གི་དུས་འདི་ལ་དཔལ་འབྱོར་ཤུགས་ཆེ་བོ་རེད་དེ། ཡིན་ན་ད་རུང་ཡིན་ན་ཕར་རྨང་གཞི་ཟིན་བསྡད་མཁན་དེ་དམག་དེ་ཆགས་ཀྱི་ཡོད་ད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དམག་དེ་ཡར་རྒྱས་བཏང་དགོས་རེད་བ། ད་རྒྱ་ནག་དམག་ལ་བ། ཨ་ནི་དེ་ཡར་རྒྱས་བཏང་ནང་ལྟར་གྱི་ཨ་ནི་མཐའ་མ་དེ་ལ་ད་གང་ལྟར་དེ་རྒྱ་ནག་དང་ཨ་རི་གཉིས་བར་ལ་ཡང་ད་གང་ལྟར་གདོང་ཐུག་ཡོང་བའི་ཉེན་ཁ་ཡོད་རེད། ད་གང་ལྟར་ཨ་རི་རྡིབ་ཀྱི་ལབ་ན་དེ་རྡིབ་པ་ལ་ད་ཁོ་ཅིག་བྱེད་དགོས་རེད། གོམ་པ་རྒྱག་དགོས་རེད་བ། འོ་ཁོ་གཉིས་གདོང་ཐུག་ཡོང་བའི་དེ་རིགས་ཉེན་ཁ་དེ་ཡོད་རེད་བ། འོ་དེ་ཡོད་པ་ནང་ལྟར་གྱི་ད་པེན་ཊ་གོན་གྱི་སྙན་ཐོ་དེ་ནང་ལ་ག་རེ་ལབ་རེད་ཟེར་ན། ཨ་ནི་མ་འོངས་པ་100%ད་སྟོབས་ཆེན་རྒྱལ་ཁབ་གཉིས་བར་ལ་ཨ་ནི་ད་དམག་ཤོར་ཡས་ཀྱི་ཉེན་ཁ་ཡོད་རེད་ལབ། ད་large country་གཉིས་བར་ལ་coalition་ཆགས་ཉེན་ཁ་ཡོད་རེད་བ། ཨ་ནི་དེ་ནང་ལྟར་གྱི་ཨ་ནི་སྟོབས་ཆེན་རྒྱལ་ཁབ་ཡིན་པ་མཉམ་དུ་ཨ་ནི་ད་ཆབ་སྲིད་སྒང་ལྟ་བ་མ་འདྲ་གཉིས་བར་ལ་ཡང་ད་གང་ལྟར་ད་ཕར་ཚུར་གྱི་ཁ་ལ་ང་ཚོ་ཡི་གདོང་ཐུག་ཡོང་བ་ཉེན་ཁ་ཡོད་རེད་བ། ད་དེ་ལ་ཁོ་ཚོ་ཐད་ཀར་གང་ལྟར་ཨ་རི་དང་ད་རྒྱ་ནག་ལབ་ཀྱི་ཡོད་རེད། ག་ཟེར་ན་ད་ཁོ་གཉིས་ཆབ་སྲིད་ལྟ་བ་ལ་ག་ནས་རྦད་དེ་ལོགས་ཀ་ཞེ་པོ་སླེབས་བསྡད་ཡོད་རེད་བ། དཔེར་ན་ཆབ་སྲིད་སྒང་ནས་བཤད་ཤོག་ན་རྒྱ་ནག་དེ་ཁོ་དམར་ཤོག་རེད། ཨ་ནི་ཨ་རི་དེ་ད་ལྟ་དུས་རབས་ང་ཚོ་ག་རེ་ཟེར་དེ། ད་ང་ཚོ་ག་ལབ་རེད། ད་མ་རྩ་རིང་ལུགས་ལབ་པ། ད་ང་ཚོ་capitalist་ཆགས་ཡོད་རེད་བ། ག་ཟེར་དེ་ཨ་རི་ད་ལྟ་དམངས་གཙོ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་གཉིས་ཆབ་སྲིད་ལྟ་བ་སྒང་ནས་རྦད་དེ་ལོགས་ཀ་ཆགས་བསྡད་ཡོད་རེད་བ། ཨ་ནི་དེ་ལོགས་ཀ་ཆགས་པ་ནང་ལྟར་གྱི་ཨ་ནི་དཔལ་འབྱོར་སྒང་དང་ཁོ་གཉིས་ཏོག་ཙམ་ལོགས་ཀ་ཆགས་ཡོང་གི་ཡོད་རེད་བ། དཔེར་ན་རྒྱ་ནག་དེ་སྤྱི་ཚོགས་རིང་ལུགས་ཅིག་ཡིན་འདི་གི་ར། ད་ལྟ་ཨ་རི་དེ་མ་རྩ་རིང་ལུགས་ཡིན་ལབ་ཀྱི་ཡོད་རེད་བ། ད་སྤྱིར་བཏང་ད་ལྟ་རྒྱ་ནག་གི་སྲིད་འཛིན་དེ་ད་ཏེང་ཞའོ་ཕིང་རེད། ཅང་ཙེ་མིན་ཁོ་ཚོ་ད་ཏོག་ཙམ་མ་རྩ་རིང་ལུགས་སྒང་ལ་ཤུགས་ཆེ་བོ་སླེབས་ཡོད་རེད་དེ། ཡིན་ན་ད་ད་ལྟ་གི་སྲིད་འཛིན་ཞི་ཅིན་ཕིང་གི་ངོས་ནས་ཨ་ནི་དེ་འགྱུར་བ་བཏང་ཡོང་གི་འདུག་འགྱུར་བ་བཏང་བྱས་ད་མ་རྩ་རིང་ལུགས་ནས་ཚུར་སྤྱི་ཚོགས་རིང་ལུགས་ལ་ཤུགས་ཆེ་བོ་ཁོ་ཡོད་པ་དེ་ཡོང་ཡ་ཞིག་ཁོ་དེ་འདྲའི་ཐབས་ཤེས་བྱེད་ཀྱི་འདུག་བ། དཔེར་ན་ད་རུང་དེ་ཡང་རྦད་དེ་ཁོས་ག་རེ་ལབ་ཟེར་ན། ཨ་ནི་སྤྱི་ཚོགས་རིང་ལུགས་དེ་ཡང་རྦད་དེ་རྒྱ་ནག་གི་ཁྱད་ཆོས་ལྡན་པའི་སྤྱི་ཚོགས་རིང་ལུགས་ཤིག་བཟོ་ཡིན་ལབ་ཀྱི་རེད་བ། ད་དཔེར་ན། Socialist with the Chinese characteristic ལབ་ཀྱི་རེད་བ། འོ་དེ་འདྲ་ཞིག་བཟོ་ཡིན་ལབ་ཡོད་སྐབས་སུ་ཨ་ནི་མཐའ་མ་དེ་ལ་ཁོ་གཉིས་ད་གདོང་ཐུག་དེ་འདྲ་ཡོང་གི་རེད་ཟེར་གང་ལྟར་ད་པེན་ཊ་གོན་གྱི་སྙན་ཐོ་དེ་ནང་བྲིས་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་དེ་ད་ལྟ་ང་ཚོ་དེ་རིང་བརྙན་ཐུང་གི་ཨ་ནི་བརྗོད་གཞི་དང་པོ་རེད། ཡང་མིན་ན་གནད་དོན་ཡང་མིན་ན་དུམ་མཚམས་དང་པོ་དེ་ནང་ལ་དེ་འདྲ་རོ་ཆགས་ཀྱི་ཡོད་རེད། ད་དེ་ནང་གི་འགྲེལ་བཤད་ག་རེ་ལབ་ན། ཨ་ནི་ད་དང་པོ་དེ་ལ་ད་ལྟ་འཛམ་གླིང་ཁྱོན་ཡོངས་ཀྱི་རེད། ད་ཁྱོན་ཡོངས་ད་ལྟ་རང་གི་འཛམ་གླིང་གི་ཆབ་སྲིད་ཀྱི་གནས་སྟངས། ཆབ་སྲིད་ཀྱི་སྒྲོམ་གཞི། ཡང་མིན་ན་ཆབ་སྲིད་ཀྱི་ཕི་ད་ང་ཚོ་རིང་ལུགས་འགྲོ་དེ་ག་འདྲ་རེད་ཟེར་ཏེ་འགྲེལ་བཤད་བརྒྱབ་པ། ཨ་ནི་དེ་ལ་ད་ད་ལྟ་གི་རྒྱ་ནག་དམར་ཤོག་གི་གཞུང་དང་ཨ་ནི་དེ་སྟངས་འཛིན་བྱེད་མཁན་གྱི་འགོ་ཁྲིད་དེ་ཚོ་ངོས་ནས་ལྟ་སྟངས་དེ་ག་རེ་ཡོད་རེད་ལབ་མཁན་དེ་ཨ་ནི་བརྗོད་གཞི་དང་པོ་ནང་ལ་འགྲེལ་བཤད་ཅིག་བརྒྱབ་པ་རེད་བ། དེ་བཞིན་ད་བརྗོད་གཞི་གཉིས་པ་ནང་ག་རེ་འགྲེལ་བཤད་བརྒྱབ་ལབ་ན། ད་དེ་ད་ལྟ་ང་ཚོ་བརྗོད་གཞི་དང་པོ་ནང་ལ་ག་ད་ལྟ་སྟངས་དེ་ཡོད་པ་ནང་ལྟར་གྱི་ཨ་ནི་དེ་ལྟ་སྟངས་དེ་སྒྲུབ་ཡས་ལ་ད་ཁོང་ཚོ་གི་ཡར་རྒྱས་ག་རེ་བཏང་བ་རེད་ལབ་མཁན་དེ་ད་ང་ཚོ་གནད་དོན་གཉིས་པ་ནང་བཤད་ཆགས་ཡོད་རེད་བ། ད་དེ་ཡང་སྤྱིར་བཏང་ད་ལྟ་ང་ཚོ་ཡར་རྒྱས་བཏང་ཡ་ལ་ད་ངས་ལ་བཤད་པ་ནང་ལྟར་གྱི་དཔལ་འབྱོར་གྱི་སྒང་ནས་ཡར་རྒྱས་བཏང་བ་རེད། ཨ་ནི་དམག་གི་སྒང་ནས་ཡར་རྒྱས་མང་པོ་བཏང་ཡ་ཁོ་ཡར་རྒྱས་བཏང་ལ་ཕི་ང་ཚོ་ད་ག་ལ་གཞི་མང་པོ་ཡོད་ནང་ནས་ཨ་ནི་ད་དེ་རིང་འདི་ལ་ང་ཚོ་ལོགས་སུ་ཨ་ནི་དམག་གི་སྒང་ནས་བཤད་ཡ་ཆགས་ཀྱི་རེད། ད་དེ་ཡང་ག་ཟེར་ན་ད་ལྟ་པེན་ཊ་གོན་གྱི་སྙན་ཐོ་དེ་ལོགས་སུ་ཨ་ནི་དམག་གི་སྒང་ལ་བརྟེན་ནས་བཤད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་འདི་ལ་ད་ལྟ་ང་ཚོ་དམག་གི་སྒང་ལ་ད་བཤད་ཡ་ཆགས་ཀྱི་རེད་བ། ད་ད་དུང་དམག་གི་ལབ་ན་ད་དུང་ད་ང་ཚོ་རྒྱ་ནག་གི་ད་ལྟ་ང་ཚོ་ད་བཅིངས་འགྲོལ་དམག་ལབ་རེད། ཡང་ད་ལྟ་རྒྱ་ནག་དབྱིན་ཇི་སྐད་ཤོད་ན། PLA ལབ་རེད་བ། PLA, People's Liberation Army ལབ་རེད་བ། འོ་ད་དེ་ག་འདྲ་ཞིག་ཡར་རྒྱས་བཏང་འོ་འདུག་ལབ་མཁན་དེ་སྐོར་ལ་ད་ཁོང་ཚོ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ཡང་ད་ལྟ་ང་ཚོ་ག་རེ་ཟེར་རྒྱ་ནག་གི་ང་ད་བཅིངས་འགྲོལ་དམག་དེ་ག་ད་ད་རྦད་དེ་ཁོང་ཚོ་གི་ད་ལྟ་གི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལོ་ཡང་མ་ད་ལྟ་རྒྱ་ནག་གི་དམར་ཤོག་གཞུང་དེ་ངོས་ནས་རྦད་དེ་ད་ཞེ་པོ་ཞིག་བཟོ་གིན་ལབ་ད། ད་དེ་བཟོ་ཡ་དེ་ཡང་ད་གང་ལྟར་དཔེ་ང་ཚོ་དམག་ལ་འགྲོ་ཡི་སྐབས་སུ་ཨ་ནི་ཡང་དམག་ལ་དབྱེ་བ་མང་པོ་ཞེ་པོ་ཡོད་རེད་བ། དཔེར་ན་རྐང་དམག་ཡོད་རེད། ས་དམག་ཡོད་རེད། ཆུ་དམག་ཡོད་རེད། མཁའ་དམག་ཡོད་རེད། ད་གང་ལྟར་འདྲ་མང་པོ་ཡོད་རེད། ང་ཚོ་ད་ས་སྒང་ནས་དམག་རྒྱག་ག་ཡོང་མཁན། ཆུ་སྒང་ནས་དམག་ཡོང་མཁན། ཨ་ནི་ གནམ་ག་རེ་ཡོང་ཡ་རེད་བ། འོ་དེ་ཚོ་ཚང་མ་ཁོ་ཚོ་ཡར་རྒྱས་བཏང་ཡིན་ལ་རེད་བ། ཨ་ནི་དེ་ཙམ་མ་ཚད་ཨ་ནི་དམག་ལ་ཡང་ཕེ་ང་ཚོ་གི་ད་དམག་རྒྱག་ཡི་སྐབས་སུ་ཁ་ཕྱོགས་ལ་འོ་རེད་ཡང་མ་ནི་ཕེ་དབྱེ་བ་མང་པོ་ཞེ་པོ་ཡོད་རེད་བ། ང་ཚོ་ཨིན་ཇི་ག་ནས་ཤོད་ན། Southern Commander, Northern Commander, Western Commander ལ་མང་པོ་ཞེ་པོ་ཡོད་རེད། ད་དུང་ངས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་རྒྱ་གར་ཕྱོགས་ལ་ཕར་ཇིང་གར་བཏང་མཁན་གྱི་ད་རྒྱ་ནག་གི་དམག་མི་དེ་གཅིག་ཡང་མིན་ན་དེ་ལྟར་ང་ཚོ་ལྷོ་ཞི་བདེ་རྒྱ་མཚོ་ནང་ལ་ད་ཕར་ད་ཕའི་འཛིང་ག་འགྲོ་མཁན་གྱི་དེར་རྒྱ་ནག་གི་དམག་སྒར། ཡང་མིན་ན་ར་ཤི་ཡའི་ཕྱོགས་ལ་ཡོད་རྒྱུ་གི་དམག་སྒར་དེ། ཡང་མིན་ན་འཇར་པན་དང་ལྷོ་ཀོ་རི་ཡ་དེ་ཚོ་ཕྱོགས་ལ་ཡོད་རྒྱུ་གི་ད་ཀོ་མན་ཌར་མང་པོ་ཡོད་རེད་བ། འོ་དེ་ཚོ་ཚང་མ་རེད་ཁོ་ཚོ་གི་ད་ཡར་རྒྱས་ཞེ་པོ་བཏང་ཡ་དེ་རེད་གི་ད། དེ་འདྲ་གི་འཆར་གཞི་རེད། དེ་འདྲ་གི་ཐབས་ཤེས་ཞེ་པོ་ཞིག་ད་ལྟའི་ཆར་ལ་ད་རྒྱ་ནག་གི་བྱེད་ཀྱི་འདུག་ལ་རེད་བ། ཨ་ནི་ད་དེ་གི་ཡར་རྒྱས་བཏང་ཡ་དེ་དང་ད་དམིགས་སུ་བཀར་ནས་ཤུགས་ཆེ་ཤོས་ད་ལྟ་རང་གི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དེ་སླེབས་པ་ནི་ད་གང་ལྟར་བྱས་ཤག་རེད་བ། ད་དཔེར་ན་2020དེ་ཚོ་འགོ་བཙུགས་རྗེས་ཨ་ནི་ཁོང་ཚོ་ངོས་ནས་ད་གང་ལྟར་ཞེ་པོ་ཞིག་ཡར་རྒྱས་བཏང་ཡ་དེ་བྱེད་ཀྱི་འདུག་ལ་རེད་བ། ཨ་ནི་ད་དེ་ཡར་རྒྱས་བཏང་ཡ་ཡིན་ད་གང་ལྟར་དཔེ་རྒྱུ་རྐྱེན་ཐུག་ས་གཙོ་བོ་དེ་ད་ལྟ་ངས་བརྗོད་གཞི་གཉིས་ལ་བཤད་པ་ནང་དེ། བརྗོད་གཞི་དང་པོ་ནང་ལ་བཤད་པ་ནང་ལྟར་གྱི་ད་ཞེ་པོ་ཞིག་གྲུབ་པའི་དམིགས་ཡུལ་ཞེ་པོ་ཞིག་འདུག་བ། ཨ་ནི་དེ་དམིགས་ཡུལ་ཡོད་པ་ནང་ལྟར་གྱི་ཕལ་ཅིག་ཁོ་འཆར་གཞི་མ་བཏིང་ཡོང་ན་ཨ་ནི་གལ་ཡོང་བ་ཞིག་ཡ་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཞེ་པོ་ཞིག་ཡར་རྒྱས་བཏང་ཤེས་འདུག་ལབ་རེད། དཔེར་ན་ཆ་བཞག་པ་ན་ཨ་ནི་ད་ན་ནིང་གི་ད་ལྟ་དེ་པེན་ཊ་གོན་ད་དེ་སྤྱི་བཏང་ད་པེན་ཊ་གོན་སྙན་ཐོ་དེ་ལོ་རྟག་པར་བཏིང་གི་འདུག་རེད་བ། ཨ་ནི་ལོ་རྟག་པར་བཏིང་པ་ནང་ལྟར་གྱི་ན་ནིང་གི་སྙན་ཐོ་ནང་ལ་ཨ་ནི་ཁོང་ཚོས་ག་རེ་བཏིང་ལབ་ན་ཨ་ནི་ད་ད་ལྟའི་ཆར་འཛམ་གླིང་ནང་ལོགས་ལ་ཨ་ནི་མཚོ་དམག་ཆེ་ཤོས་དེ་ཨ་ནི་རྒྱ་ནག་རེད་ཤག་རེད་ད། ད་དུང་མཚོ་དམག་ཆེ་ཤོས་ལས་ཀ་ཚོ་མཚོ་གྲུ་མང་ཤོས་དེ་ཨ་ནི་རྒྱ་ནག་རེད་ཤག་རེད་བ། ཨ་ནི་དེ་ཡང་བས་དེ་ཁོང་ཚོ་གི་ཧང་སང་སྐྱུག་པ་དེ་དེ་ཐུང་ཐུང་ནང་ལ་དེ་ཡར་རྒྱས་བཏང་ཤག་རེད་བ། ད་མཚོ་གྲུ་དེ་ཚོ་རེད་བ། འོ་དེ་འདྲས་གང་ལྟར་ཁོང་ཚོ་གི་ད་བས་དེ་ཡར་རྒྱས་ཞེ་པོ་བཏང་ཡང་མིན་ན་ཁོང་ཚོ་གི་དེ་འདྲས་ཀྱི་ཕར་གང་ཚོ་ག་ལབ་ད་དེ་འདྲས་ཀྱི་མགྱོགས་པོ་ཞེ་པོ་ཅིག་གང་ལྟར་བས་ད་ཨ་རི་གི་རྗེས་ཟིན་མི་ཐུབ་པའི་དེ་འདྲས་ཅིག་བྱེད་ཀྱི་འདུག་ལ་རེད་བ། ཨ་ནི་དེ་ཆེ་བ་ནང་ལྟར་གྱི་ད་ད་ལྟའི་ཆར་ཁོང་ཚོ་ངོས་ནས་བས་དེ་ད་ང་ཚོ་ག་རེ་ཟ་དེ་ཕར་ཚུར་ང་ཚོ་ད་དམག་རྒྱག་དགོས་སུ་ཨ་ནི་མཚོན་ཆ་དབོར་ཡ་གི་ལམ་པ་དགོས་ཡོད་རེད། ཡང་མིན་ན་ཕར་ཚུར་ང་ཚོ་དབོར་འདྲེན་བྱེད་ད་ལམ་པ་གལ་ཆེ་དགོས་ཡོད་རེད་བ། ལམ་པ་ཚོ་ལམ་པ་ཡོད་པ་ཙམ་མ་འགྲིག་པ་བས་དེ་དཔེ་ཡག་པོ་ཞེ་པོ་དེ་ལམ་སང་ལམ་སང་སླེབས་ཐུབ་མཁན་བས་དེ་འགོག་རྐྱེན་མེད་རྒྱུ་དེ་ལམ་པ་བཟོ་ཡོད་རེད་བ། འོ་དེ་འདྲ་བོ་ད་ད་ལྟའི་ཆར་ཁོང་ཚོ་གི་ཞེ་པོ་བཟོ་ཡ་ཐབས་ཤེས་བྱེད་འདུག་ལ་རེད་བ། ཨ་ནི་དེ་ཙམ་མ་ཟད་ཨ་ནི་ད་ད་ལྟའི་ཆར་གང་ལྟར་བས་དེ་རྒྱ་ནག་གི་ངོས་ནས་ད་དཔེ་གལ་ཆེ་ཤོས་ཅིག་ཨ་ནི་དམག་མི་དང་ཨ་ནི་མི་མང་དཀྱུས་མ་གཉིས་བར་ལ་འབྲེལ་བ་ཤུགས་ཆེ་ཞེ་པོ་ཞིག་བཏང་ཡ། ད་དུང་དེ་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་མི་མང་དཀྱུས་མ་གི་ད་གང་ལྟར་དཔེ་རྒྱ་ནག་དང་རྒྱལ་ཁབ་ཕྱི་མ་གཅིག་དམག་ཤོར་ཡ་ན་ཨ་ནི་དེའི་ནང་ལ་མི་མང་དཀྱུས་མ་ཚང་མ་འཛུལ་ཐུབ་པ་ཞིག་བྱེད་ཡིན་ལབ་ད། ད་དུང་བཤད་པ་ན་དཔེར་ན་ང་འདྲ་བོ་ཞིག་ན་དགེ་རྒན་འདྲ་བོ་རང་ཡང་མིན་ན་ང་འདྲ་བོ་ཞིག་ན་དཔེ་དེ་ད་ང་ཚོ་སྤྱི་བཏང་ཚན་རྩལ་རིག་པ་གི་ལས་ཀ་བྱེད་པ་ན་ག་ད་ངེད་ཀྱི་ལས་ཀ་དེ་ནི་ཕར་ཐད་ཀར་ཕར་ཕེ་གང་ལྟར་ཕེ་གང་ལོ་ག་ལོ་ད་ཅིག་བྱེད་ཐུབ་ཡ་བ་ཅིག་ཁོང་ཚོ་བཟོ་ཐུབ་པ་བྱེད་ལབ་རེད་བ། འོ་དེ་འདྲས་གང་ལྟར་ཁོང་ཚོ་གི་ད་ཕེ་ཡར་རྒྱས་བཏང་ཡ་རོ་རེད། ཡང་མིན་ན་དེ་འདྲས་གང་ལྟར་འཆར་གཞི་ཞེ་པོ་ཞིག་ད་ལྟའི་ཆ་ལ་བཏིང་གི་འདུག་ལབ་རེད་བ། ཨ་ནི་ད་དེ་གི་མཉམ་དུ་ཡང་ག་ད་ད་ལྟའི་ཆ་ལ་དཔེར་ན་ཆ་བཞག་ན་ཁོང་ཚོ་ངོས་ནས་ད་མཚོན་ཆ་ཞེད་སྣང་ཚ་པོ་དེ་ང་ཚོ་ད་ཨིན་ཇི་ག་ནས་བཤད་པ་ན་Intercontinental Ballistic Missile ལབ་རེད་བ། ད་དེ་ག་ལབ་ཟེར་ན། གླིང་ཕྲན་གཅིག་ནས་ཨ་ནི་གླིང་ཕྲན་གཅིག་ལ་འཕུར་ཐུབ་མཁན་གྱི་མཚོན་ཆ། དཔེར་ན། རྒྱ་ནག་ནས་ཨ་ནི་དེ་ལྟར་ང་ཚོ་བྱང་ཨ་མེ་རི་ཀ་ལ་འཕུར་ཐུབ་མཁན། ཡང་མིན་ན་རྒྱ་ནག་ནས་ཕར་ཡུ་རོབ་ལ་གཡུག་ཐུབ་མཁན་རེད་བ། འོ་དེ་འདྲ་གི་མཚོན་ཆ་དེ་ཚོ་ཡང་ད་དཔེ་དེ་ཡར་རྒྱས་ཞེ་པོ་ཞིག་བཏང་ཡོང་གི་འདུག་ལབ་རེད་བ། ཨ་ནི་ད་དེ་གི་ཡར་རྒྱས་བཏང་ཡ་དང་དཔེ་དེ་མཚོན་ཆ་དེ་ཡོད་པ་ཙམ་མ་ཡིན་པ་ཨ་ནི་དེ་ཕར་ཏག་ཏག་གཡུག་ཐུབ་པ་ཞིག་ཏག་ཏག་དཔེ་དེ་ཕར་གཏོར་ཐུབ་པ་ཞིག་རེད་བ། ཨ་ནི་དེ་དཔེ་དེ་མཚོན་ཆ་དེ་ཙམ་མ་ཡིན་པ་ཨ་ནི་དེ་མཚོན་ཆ་དེ་འཁུར་མཁན་དེ་ཡང་དཔེ་དེ་ཡར་རྒྱས་ཞེ་པོ་ཞིག་བཏང་ཡོང་གི་འདུག་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆར་རྒྱ་ནག་གི་ངོས་ནས་ཕྱོགས་ཡོངས་ནས་ཞེ་པོ་ཡར་རྒྱས་བཏང་ཡོང་འདུག་ལབ་རེད་བ། དཔེར་ན་ད་དེ་ལས་ཡང་གལ་ཆེ་ཤོས་ནང་ཆེ་ཤོས་ཅིག་ཨ་ནི་ད་ད་ལྟའི་ཆར་རྒྱ་ནག་གི་ངོས་ནས་ཨ་ནི་རྡུལ་ཕྲན་མཚོན་ཆ་དེ་ཡང་དཔེ་དེ་ཧང་སང་མང་རུ་བཏང་ཡོང་འདུག་ལབ་ད་རེད་བ། ད་འདི་ག་ལབ་ན་ད་ད་ལྟ་རང་གི་ང་ཚོ་ཡི་ད་རྡུལ་ཕྲན་མཚོན་ཆ་གི་ད་མང་ཉུང་ལ་ལྟ་བ་ཡིན་ན་ཨ་ནི་ད་མང་ཤོས་འདྲ་བོ་དེ་ཨ་ནི་ར་ཤི་ཡ་ཆགས་ཀྱི་ཡོད། ཕལ་ཆེར་ར་ཤི་ཡ་ལ་ཕལ་ཆེར་རྡུལ་ཕྲན་མཚོན་ཆ་ད་4000ཙམ་ཅིག་ཡོད་བསམ་ཚོར་བ། ཨ་ནི་གཉིས་པ་དེ་ཨ་ནི་ཨ་རི་ཆགས་ཏེ་ད་ལྟ་ཨ་རི་ག་ཚོད་ཟེར་ན་1300ཕལ་ཆེར་13700དེ་འདྲ་ཅིག་ག་ཚོད་ཅིག་ངས་བྲིས་ཟིན་འདུག་བ། དེ་ད་འདི་ཨ་རི་ནང་འདིར་ཤག་3750འདུག་རོ། 1000མ་རེད་ད་3750། ཨ་ནི་ཕལ་ཆེར་ར་ཤི་ཡ་ལ་4000ཟིན་མ་ཟིན་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་གཉིས་ད་ལྟའི་ཆ་ལ་ད་འཛམ་གླིང་ནང་ནས་རྡུལ་ཕྲན་མཚོན་ཆ་མང་ཤོས་དེ་ཆགས་ཀྱི་ཡོད་རེད་བ། ཨ་ནི་གསུམ་པ་འདྲ་བོ་ད་ཕལ་ཆེར་ད་ད་ལྟ་རྒྱ་ནག་ཏུ་ཡིན་ཕལ་ཆེར་རྒྱ་ནག་ལ་ད་ལྟ་ད་ལྟ་གི་དུས་ཚོད་རང་ལ་ཕལ་ཆེར་400ཙམ་མེད་རེད་བ། ད་རྡུལ་ཕྲན་མཚོན་ཆ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་རྒྱ་ནག་གི་ངོས་ནས་ད་2035བར་དུ་གང་ལྟར་ཁོང་ཚོ་གི་རྡུལ་ཕྲན་མཚོན་ཆ་མང་པོ་བཟོས་བྱས། མཐའ་མ་དེ་ལ་2035སླེབས་སྐབས་སུ་ཨ་ནི་རྒྱ་ནག་ལ་རྡུལ་ཕྲན་མཚོན་ཆ་1500དེ་བཟོ་ཐུབ་འདུག་ལབ། ད་དེ་འདྲ་གི་གང་ལྟར་ཁོང་ཚོའི་འཆར་གཞི་དང་ཡང་ན་ཁོང་ཚོས་དེ་འདྲ་གི་ཕེ་ད་ཕེ་ང་ཚོ་ག་ལབ་ད་གྲ་སྒྲིག་བྱེད་འདུག་ལབ་བ། འོ་དེ་ཚོ་གི་ཤུགས་ལ་ད་རྒྱ་ནག་གི་ངོས་ནས་གང་ལྟར་རྡུལ་ཕྲན་མཚོན་ཆ་ཡིན་ན་ཞེ་པོ་མང་པོ་བཟོ་ཡ་དེ་འདྲ་གི་ད་ཐབས་ཤེས་བྱེད་འདུག་ལབ་བ། ད་སྤྱིར་བཏང་ད་ལྟ་ང་ཚོ་ག་རེ་ཟ་དེ། སྤྱིར་བཏང་ད་ལྟ་རྡུལ་ཕྲན་མཚོན་ཆ་ལབ་མཁན་དེ་བས་དེ་ཞེ་པོ་མང་པོ་བཟོ་ཡ་དང་ཡང་མིན་ན་ཞེ་པོ་ཅིག་བཟོས་རྗེས་ཕར་ཨ་རི་ལ་འགྲན་བསྡུར་བཏང་ཡ་རེད། ཡང་མིན་ན་ཕར་ད་གང་ལྟར་ཅིག་བྱེད་ལ་མང་པོ་ཞེ་པོ་ད་ལྟ་དགོས་ཡ་གལ་ཡ་མ་ལབ། ད་དཔེར་ན་ཆ་བཞག་པ་ན་ད་ལྟ་རང་ལ་རྒྱ་ནག་ལ་ཡོད་རྒྱུ་རྡུལ་ཕྲན་མཚོན་ཆ་400དེ་རང་དགོས་མ་ལབ། ད་200དེ་ཡིན་ན་ཕར་དེ་ཨ་རི་མ་གཏོགས་འཛམ་གླིང་ཁྱོན་ཚང་མ་གཏོར་ཐུབ་པའི་དེ་འདྲ་གི་ནུས་པ་ཞིག་ཡོད་ལབ་རེད་བ། ད་ཡིན་ན་གང་ལྟར་དེ་འདྲ་མང་རུ་བཏང་གི་གནད་འགག་ཅིག་ག་ལབ་ན་ཡང་དེ་ལྟར་རྡུལ་ཕྲན་མཚོན་ཆ་དེ་ཡང་ཁ་ནང་འཁྱེར་བྱས་ཨ་ནི་ཡང་ཕའི་ནང་ཆབ་སྲིད་རེད་ཡང་མིན་ན་ཕའི་ནང་ལ་ད་ཅིག་ང་ཚོ་ཁ་ལོ་ད་རྩེད་མོ་མང་པོ་རྩེ་ཡོད་རེད། ག་རེ་ཟེར་ན་རྡུལ་ཕྲན་མཚོན་ཆ་ག་ཚོད་ཀྱི་མང་ང་ཡོད་ཡང་དེ་ཚོད་ཀྱི་ཕའི་དེ་ཁེ་བཟང་མང་ང་ཡོད་བ། ཡང་མིན་ན་དེ་ད་ང་ཚོ་སྐད་ཆ་ཐད་ཀར་བཤད་པ་ན་དེ་ཚོད་ཀྱི་རྫིག་པོ་འཁྲབ་པ་རེད། ཡང་མིན་ན་ཆབ་སྲིད་སྒང་དེ་ཚོད་ཀྱི་ལྟ་སྟངས་དེ་ལོགས་ཀ་བྱེད་པ་སོང་ཙང་ཨ་ནི་ད་རྒྱ་ནག་གི་ངོས་ནས་ཡང་ག་འདྲ་ད་རྡུལ་ཕྲན་མཚོན་ཆ་དེ་ཚོ་ཡང་ག་འདྲ་དཔེ་དེ་ད་དཔེ་དེ་མང་རུ་ཞོ་བཏང་ཨ་ནི་2035་ལ་ད་དཔེ་དེ། དེ་ལ་ད་དཔེ་དེ་1500་དེ་ར་ག་ད་ཁོང་ཚོ་གི་ད་བཟོ་ཡས་ཀྱི་འཆར་གཞི་ཞིག་འདུག་ཟེར་ད་པེན་ཊ་གོན་ངོས་ནས་བསྟན་ཡས་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་མཉམ་དུ་ད་ག་ས་དེ་རྡུལ་ཕྲན་མཚོན་ཆ་དང་ཟེར་བ་ཙམ་མ་ཡིན་པ་ཨ་ནི་དེ་ཁུར་མཁན་དེ་ཚོ་ཡང་དཔེ་དེ་ཞེ་པོ་ཅིག་ག་ད་ཁོང་ཚོ་གི་ཡག་པོ་ཞེ་པོ་ཅིག་བཟོ་ཡས་ཀྱི་ཐབས་ཤེས་བྱེད་འདུག་ལ་ད་རེད་བ། ད་ང་ཚོ་རྡུལ་ཕྲན་མཚོན་ཆ་གླིང་ཕྲན་གཅིག་ནས་གླིང་ཕྲན་གཅིག་ཁུར་མཁན་དཔེར་ན་ཆ་བཞག་ན་ད་ཁུར་མཁན་དེ་ཚོ་དེ་ལ་ད་ངས་གནམ་གྲུ་བརྒྱུད་ནས་ཁུར་མཁན་ཡོད་རེད། ཨ་ནི་ཡང་མིན་ད་ལྟ་ང་ཚོ་མཚོན་ཆ་ཁོ་རང་བརྒྱུད་ནས་ཁུར་མཁན་ཡང་མིན་ན་ཁ་ཤས་ད་ལྟ་ང་ཚོ་མཚོ་བརྒྱུད་ནས་སླེབས་ཡོད་རེད། ད་ལྟ་ང་ཚོ་ཆུ་འཛུལ་གྲུ་གཟིངས་ལ་ཡང་མིན་ས་དམར་བརྒྱུད་ནས་སླེབས་ཡོད་རེད་བ། འོ་དེ་ཚོ་ཡང་ག་ད་ད་ཡར་རྒྱས་ཞེ་པོ་ཞིག་བཏང་ང་དེ་ཡང་མིན་ན་ཞེ་པོ་ཞིག་ག་ད་ཅིག་བྱེད་ཀྱི་འདུག་ལ་རེད་བ། འོ་དེ་འདྲ་སོང་ཙང་ད་དེ་ད་ལྟ་རྒྱ་ནག་གི་ངོས་ནས་ཨ་ནི་བཅིངས་འགྲོལ་དམག་དེ་ག་འདྲ་ཞིག་ཡར་རྒྱས་བཏང་འདུག་ཨ་ནི་ཁོང་ཚོ་གི་ངོས་ནས་ཕའི་ནང་ལ་ད་ག་འདྲ་འཆར་གཞི་ག་རེ་བཏིང་འདུག་ཨ་ནི་གྲ་སྒྲིག་ག་འདྲ་བྱེད་འདུག་ལ་དེ་འདྲ་འདྲ་བོ་ཅིག་ཆགས་ཀྱི་འདུག་བ། ཨ་ནི་ད་དེ་ཡང་ད་ལྟ་ཁོང་ཚོ་གི་འཆར་གཞི་དང་གྲ་སྒྲིག་བྱས་པ་ནང་ལྟར་གྱི་ཨ་ནི་ཁོང་ཚོ་གི་ཕའི་ད་ང་ཚོ་གི་ལོ་ཡི་ཚད་གཞི་འདྲ་བོ་བཞག་གི་ཡོད་རེད་ད། ད་ལོ་དེ་སླེབས་སྐབས་སུ་ཨ་ནི་དེ་ཚོ་ཡར་རྒྱས་ཤིག་དགོས་ཡོད་ད་ཟེར་བ། ཨ་ནི་དེ་སླེབས་སྐབས་སུ་ཨ་ནི་རྦད་དེ་དེ་འདྲ་ཞིག་དགོས་ཡོད་ལབ་ནས་ཁོ་ཚོ་དེ་འདྲའི་ཚད་གཞི་བཞག་གི་ཡོད་རེད། དཔེར་ན་ཁོ་ཚོ་ཚད་གཞི་དེ་ག་རེ་ཟེར་ན་ཨ་ནི་2027་བར་དུ་ཚད་གཞི་ཞིག་ཡོད་རེད། ཨ་ནི་2035་བར་དུ་འཆར་གཞི་ཡོད་རེད། ཨ་ནི་དེའི་རྗེས་ལ་2049་བར་དུ་འཆར་གཞི་ཞིག་ཡོད་རེད། དཔེར་ན་དེ་ལྟར་2025་བར་དུ་ཆགས་ན་ཨ་ནི་ག་ད་རྒྱ་ནག་གི་བཅིངས་འགྲོལ་དམག་ད་2027་བར་ཆགས་ན་ཨ་ནི་རྒྱ་ནག་གི་བཅིངས་འགྲོལ་དམག་དེ་རྦད་དེ་ད་གང་ཅིའི་ཐད་ནས་ད་གང་ལྟར་སྐམ་དམག་ས་དམག་མཚོ་དམག་གང་ལྟར་གང་ཅིའི་ཐད་ནས་རྦད་དེ་ད་ཚན་རྩལ་རིག་པ་ཐིམ་པ་ཨ་ནི་དེང་དུས་ཀྱི་ཡར་རྒྱས་དང་མཐུན་པའི་ཐོག་ནས་ཞེ་པོ་ཞིག་ཁོང་ཚོ་གིས་བཟོ་ཡིན་ཟེར་ད་དེ་འཆར་གཞི་དེ་ཡོད་རེད་བ། ཨ་ནི་དེའི་མཉམ་དུ་ད་2049་ལ་ཨ་ནི་དེ་ད་རྒྱ་ནག་གི་བཅིངས་འགྲོལ་དམག་དེ་ད་རྦད་དེ་འཛམ་གླིང་ད་གང་ལྟར་རྒྱལ་སྤྱིའི་གི་དེ་རིགས་ཀྱི་ད་དམག་མི་འདྲ་བཟོ་ཡིན་ལབ། ད་ང་ཚོ་ཨིན་ཇི་སྐད་ནས་བཤད་ན་World Class Military བཟོ་ཡིན་ལབ། World Class རེད་བ། འོ་དེ་ལབ་སྐབས་སུ་ཨ་ནི་དེའི་སྐབས་སུ་ད་དེ་ད་རྒྱ་ནག་གི་བཅིངས་འགྲོལ་དམག་གིས་ཨ་ནི་ཨ་རི་གི་དམག་མི་ཡང་རྡིབ་ཐུབ་ཀྱི་ལབ་ནས་དེ་རིགས་བཟོ་ཡིན་ལབ། ད་2049་ལོ་རེད་བ། འོ་ད་གང་ལྟར་ཁོང་ཚོ་གི་དེ་འདྲ་གི་ལོ་ཡི་ཚད་པར་ཡང་མ་དེ་འདྲ་གི་ཕའི་ཚད་གཞི་བརྒྱབ་བྱས་ཨ་ནི་ཡར་རྒྱས་ཞེ་པོ་ཞིག་བཏང་གི་ཡིན་ཟེར་ད་གང་ལྟར་ཅིག་བཤད་ཆ་ཡི་རེད་བ། འོ་དེ་འདྲ་སོང་ན་ད་དེ་ད་ལྟ་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་རེད། ཡང་མ་ན་ད། ག་རེ་དུམ་མཚམས་གཉིས་པ་རེད། ད་དེ་འདྲ་འདྲ་བོ་ཞིག་ཆགས་ཡོད་བ། ད་དེའི་ནང་ལ་ཨ་ནི་རྒྱ་ནག་གི་ངོས་ནས་ག་འདྲ་ཞིག་ཡར་རྒྱས་བཏང་འདུག་ཨ་ནི་ཁོ་ཚོའི་ངོས་ནས་ག་འདྲ་ཞིག་བྱས་ད་ག་ལ་ང་ཚོ་ཡི་ད་ཅིག་གྲ་སྒྲིག་བྱེད་འདུག་ལ་འདི་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་མཉམ་དེ་རིང་ད་ལྟ་ག་ལ་གནད་དོན་གསུམ་པ་དེ་ཨ་ནི་ད་ལྟ་གནད་དོན་གཉིས་པ་ནང་ལ་བཤད་པ་ནང་ལྟར་ཁོ་ཚོ་གི་གྲ་སྒྲིག་བྱས་ཡར་རྒྱས་ག་རེ་མོ་བཏང་མཐའ་མ་དེ་ལ་ད་རྒྱལ་ཁ་ཐོབ་པ་ཡིན་ལབ་བ། འོ་དེ་རྒྱལ་ཁ་དེ་ག་འདྲ་ཞིག་ཐོབ་པ་བྱེད་ཀྱི་འདུག་ཡང་མིན་ན་རྒྱལ་ཁ་དེ་ཐོབ་པ་ལ་ཁོ་ཚོ་ངོས་ནས་ལྟ་སྟངས་ག་རེ་བྱེད་ཡ་རེད་ལབ་ནི་དེ་སྐོར་ལ་ཅིག་ཆགས་ཀྱི་འདུག་བ། ད་དེ་ཡང་ཁོ་ཚོ་གི་རྒྱལ་ཁ་ཐོབ་པ་ལ་ཁོ་ཚོ་ག་ལ་རེད་ཟེར་ན། ད་དེ་རྒྱལ་ཁ་ཐོབ་པ་དེ་ཡིན་གཅིག་མིན་གཅིག་དཔེར་ན་ཨ་རི་མཉམ་དུ་ཡིན་ན་རེད། གང་ལྟར་རྒྱལ་ཁབ་སུ་གཅིག་མཉམ་དུ་ཡིན་པ་རེད། གང་ལྟར་དེ་རྒྱལ་ཁབ་མཉམ་དུ་ཡིན་གཅིག་འཛིང་ག་འགྲོ་མ་ལབ། ད་དམར་འཛིང་བྱས་ཏེ་བྱས་རྗེས་རྒྱལ་ཁ་དེ་ལེན་དགོས་མ་རེད་ལབ། ད་རྒྱ་ནག་གི་ད་འགྲེལ་བཤད་རེད། རྒྱ་ནག་གི་རྒྱལ་ཁ་ལྟ་སྟངས་དེ་འདྲ་ཡ་ད་ཁོ་ཚོ་གི་ཕར་འགྲེལ་བཤད་བྱེད་ཐུབ་ན་རེད་བ། ཡིན་གཅིག་མིན་གཅིག་རྒྱལ་ཁབ་མཉམ་དུ་འཛིང་བྱས་ཏེ་ཁས་ལེན་དགོས་མ་རེད་རེད་བ། ད་ཁོ་ཚོ་ག་ལ་རེད་ཟེར་ན། མ་འཛིང་གི་སྔོན་ལ་རྒྱལ་ཁ་དེ་ལེན་གྱི་ལབ། ད་རྡོག་རྡོག་བཤད་ན་ད་མ་འཛིང་སྔོན་ལ་ལབ་སྐབས་སུ་རྒྱ་ནག་ཁོ་རང་ལ་དེ་འདྲ་གི་གྱོང་གུན་གང་ཞིག་མེད་པའི་ཐོག་ནས་ཨ་ནི་གང་ལྟར་རྒྱལ་ཁ་དེ་ལེན་གྱི་ལབ་ནི་ད་ཁོ་ཚོ་དེ་རེད་ཤག་ད་ལྟ་སྟངས་རེད། ཡང་མིན་ན་ཁོ་ཚོ་ཡི་རྦད་དེ་ག་ལ་ད་འགྲེལ་བཤད་གལ་ཆེ་དེ་རེད་ཤག་ད་རྒྱལ་ཁ་ལབ་ནི་དེ་རེད་བ། དཔེར་ན་དེའི་སྐབས་ལ་ད་ཁོ་ཚོ་གི་ད་ཨིན་ཇི་སྐད་ནས་ད་ཁོ་རང་ཚོ་ཕར་ཆབ་སྲིད་ཀྱི་ཚིག་ནས་ག་རེ་ཟེར་ན་ད་Cognitive Domain Operation ལབ། Cognitive Domain Operation ལབ་བ། ད་ང་ཚོ་ཚིག་ཐུང་ཐུང་ཤོད་ན་CDO ལབ་བ། ད་Cognitive ལབ་སྐབས་སུ་ད་ཐད་ཀར་ང་ཚོ་ཀླད་པ་དང་འབྲེལ་བ་ཡོད་ཆགས་ཀྱི་འདུག་བ། འོ་དེ་འདྲ་སོང་རྡོག་རྡོག་བཤད་ན་ཁོང་ཚོས་གང་ལྟར་སེམས་ཁམས་ཀྱི་ཐོག་ནས་ད་རྦད་དེ་དེ་ག་ལ་ང་ཚོ་ཡི་ཡ་དེ་རྒྱལ་ཁ་ལེན་བཞིན་ལབ། ད་དཔེར་ན་ང་ཚོ་ཡང་ཚིག་གཞན་མ་ཅིག་བཤད་པ་ན་ཨ་ནི་ཁོ་ཚོ་ག་ལ་རེད་ཟེར་ན་འདི་ལ་ད། ག་ལ་ད་དུམ་ཨིན་ཇི་སྐད་ཤོད་ན་moral system destruction ལ། moral system destruction རེད་བ། ད་system destruction ལབ་སྐབས་སུ་ད་གང་ལྟར་ཕ་གི་ནང་ལ་དཔེར་ན་དེ་ད་ཨ་རི་ནང་ལ་ཆ་བཞག་ན་ཨ་རི་གི་དེ་ད་ད་དམག་ནང་ལ་འགྲོ་སྟངས་ཅིག་ཡོད་རེད་བ། ཡང་མིན་ན་ད་ཨ་རི་གི་དམག་ནང་ལ་ཕར་ཁོ་ཚོ་འཆར་གཞི་བཏིང་སྟངས་དང་ཁོ་ཚོ་གྲ་སྒྲིག་བྱེད་སྟངས་ཡོད་རེད་བ། འོ་ད་ག་རང་ལ་གང་ལྟར་ཁོ་ཚོ་གི་རྦད་དེ་འདིར་བཅས་ཏག་ཏག་བཟོ་བྱ་རྒྱུ་ཞིག་ལབ་ད། རེད་བ། ད་དེ་ལབ་སྐབས་སུ་ད་ཁོ་ཚོ་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་རྒྱ་ནག་གི་དམག་མི་ལབ་སྐབས་སུ་ལམ་སང་སེམས་ནང་ལ་ད་ཞེད་སྣང་སྐྱེ་རོགས་རེད། ཨམ་ད་ཁོ་ཚོ་ཡིན་ད་འཛིང་ཡས་ཁོ་རང་ཡ་མ་རེད། ཁོ་ཚོ་ད་རྦད་དེ་ཨང་དང་པོ་ལ་བཞག་དགོས་རེད། ད་དེ་འདྲ་འདྲ་བོ་ཞིག་བྱེད་དགོས་རེད་མདོག་མདོག་ཁོ་ཚོ་བཤད་ཡིན་ཟེར་བ་ཞིག་རེད་བ། དཔེར་ན་ད་ལྟ་ད་ང་ཚོ་ཨ་རིའི་དམག་མི་དེ་ཚོ་བརྩི་ཡ་རེད་བ། དཔེར་ན་ཨ་རིའི་དམག་མི་དང་རྒྱ་གར་དམག་མི་དེ་གཅིག་ཕར་འགྲན་བསྡུར་བཏང་སྐབས་སུ་ད་དེ་ད་ཨ་རི་ཡིན་པ་ལབ་ཀྱི་རེད་བ། ང་ཚོ་ཡིན་དེ་ད་བསྡུར་བ་ཁོ་བཏང་ཡ་མ་ཟེར་ལབ་ཀྱི་རེད་བ། འོ་དེ་འདྲ་བོ་ཞིག་ཁོ་ཚོ་གི་བྱེད་ཀྱིན་མདོག་མདོག་ཁོ་ད་ད། ད་དེ་ཆ་ཤེས་ཀྱི་ད་དེ་དེ་ཡང་ད་པེན་ཊ་གོན་གྱི་བརྙན་ཐུང་ནང་བསྟན་གྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཚོ་གང་ལྟར་ད་རྒྱ་ནག་གི་རེད། དམིགས་བསལ་ད་ལྟ་རྒྱ་ནག་གི་གཞུང་ད་ལྟ་ཞི་ཅིན་ཕིང་གི་ད་ རྒྱ་གར་ནང་ལ་ལྟ་སྟངས་རེད། ཡང་མིན་ན་རྒྱ་གར་ག་འདྲ་འགྲོ་གི་དགོས་རེད་མདོག་མདོག་གང་ལྟར་ཁོང་ཚོས་དེ་འདྲའི་འགྲེལ་བཤད་ཅིག་རྒྱག་ག་ཅིག་ཆགས་ཀྱི་འདུག་བ། ད་དེ་ཡང་རྒྱ་གར་གནད་འགག་དེ་ག་རེ་ལབ་ན། ད་ཁོང་ཚོ་གི་ཕའི་འཆར་གཞི་ག་རེ་བཏིང་ལབ་ན། ཨ་ནི་གལ་སྲིད་ཨ་རི་མཉམ་དུ་ཅིག་དམག་ཤོར་བ་ཡིན་ན། ཨ་ནི་རྦད་དེ་ཞེ་པོ་གྱོང་གི་ར་དང་རྦད་དེ་ཞེ་པོ་ཞིག་གང་ལྟར་དཔལ་འབྱོར་གང་འདི་བ་ན། ཨ་ནི་ཁོ་རང་ཚོ་རྐུབ་བཀྱག་རེད། ཡང་མིན་ན་ཁོ་རང་གི་ད་ཁོ་རང་ལ་ཡང་མིན་ད་དམར་ཤོག་ཁོ་རང་གི་དབང་ཆ་ལ་ཁོ་དོ་ཕོག་ཞིག་སླེབས་ཡོད་སོང་ཙང་། ཨ་ནི་ཁོ་ཚོ་ག་ད་དམག་མ་རྒྱག་པའི་ཐོག་ནས། དམག་རྒྱག་དགོས་མེད་པའི་ཐོག་ནས་ཨ་ནི་རྒྱ་གར་ལ་ལེན་ཐབས་ཤེས་བྱེད་ངེས་རེད་བ། ཨ་ནི་ད་དེ་གི་བྱེད་སྟངས་དེ་ཡང་སྤྱིར་བཏང་དེ་ད་རྒྱ་ནག་ནང་ལ་ང་ཚོ་དམག་གི་སྒང་ལ་ཐབས་ཇུས་ཤུགས་ཆེ་བོ་བཏིང་ནས་ད་སུན་ཙི་ལབ་མཁན་ཞིག་ཡོད་བ། ད་སུན་ཙི་དམག་སྤྱི་བསྟན་འཛིན་ལབ་ཡོད་བ། འོ་དེའི་ནང་ལ་ཡོད་རྒྱུ་གལ་ཆེ་བོ་ཞིག་དེ་རེད་ལབ། ད་དམག་མ་རྒྱག་སྔོན་ལ་རྒྱ་གར་ལ་ཡང་དམག་མ་རྒྱབ་ཐོག་ནས་དགྲ་བོ་ཏག་ཏག་བཟུང་ཡ་ཉེ་རུ་བ། འོ་དེ་འདྲ་རང་ཅིག་གང་ཚོ་ཁོང་ཚོ་ངོས་ནས་བྱེད་ཀྱི་ཡ་རེད་ཟེར་གང་ལྟར་ད་དེ་འདྲ་གི་འགྲེལ་བཤད་ཅིག་རྒྱག་གི་འདུག་བ། འོ་དེ་འདྲ་སོང་ཙང་དེ་དེ་རིང་ད་ལྟ་ང་ཚོ་ད་ལྟ་པེན་ཊ་གོན་གྱི་ངོས་ནས་དེ་རིང་གི་རྒྱ་ནག་གི་བཅིངས་འགྲོལ་དམག་དང་འབྲེལ་བ་ཡོད་རྒྱུ་གང་ལྟར་སྐོར་ལ་བསྟན་བཞག་གི་བརྙན་ཐུང་དེ་དང་འབྲེལ་བ་ཡོད་དེ་འདྲ་དུམ་མཚམས་ལབ་རེད། ཡང་མིན་བརྗོད་གཞི་གསུམ་དེ་སྐོར་ལ་ཨ་ནི་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་དེ་མཉམ་དུ་མཐའ་མ་དེ་ལ་ད་ང་ཚོ་ད་ལྟ་པེན་ཊ་གོན་བརྙན་ཐུང་ལ་ད་ག་རེ་བསྟན་ལབ་ན། ད་དེ་ད་ལྟ་ཡང་ད་ལྟ་དེ་ག་རེ་ཟེར། ད་ལྟ་རྒྱ་ནག་གི་ངོས་ནས་གང་ལྟར་ཨ་རི་ལ་ཡང་ཏིག་ད་ཉེན་བརྡ་ར་ཡང་སྡིགས་ར་དེ་འདྲ་བཏང་གི་འདུག་ལ། ད་ག་རེ་བཏང་འདུག་ལབ་ན། ཨ་ནི་གང་ལྟར་ཨ་རི་གི་ངོས་ནས་ད་ལྟ་རྒྱ་གར་དང་རྒྱ་ནག་གཉིས་ཀྱི་འབྲེལ་བ་དེ་ཐོག་ལ་ཇུས་གཏོགས་ཞེ་དྲག་ཞེ་དྲག་མ་བྱེད་མདོག་མདོག་ད་དེ་ཡང་གང་ལྟར་ཁོ་གཉིས་ད་ལྟ་བའི་ས་མཚམས་ནང་ལ་དཀའ་ངལ་ཞེ་པོ་ཞིག་སླེབས་བསྡད་ཡོད་རེད་བ། འོ་དེ་ལ་གང་ལྟར་ཇུས་གཏོགས་མ་བྱས་ན་ཡག་གི་མདོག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 ་བཤད་ན། ཨ་ནི་རྒྱ་ནག་གི་ངོས་ནས་གང་ལྟར་ད་ས་མཚམས་ཀྱི་དཀའ་ངལ་དེ་གང་ལྟར་ཞི་བའི་ཐོག་ནས་གང་ནས་མགྱོགས་ཏུ་སེལ་གྱི་འདོད་པ་ཡོད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ཨ་རི་གི་ངོས་ནས་དེ་ལ་ཇུས་གཏོགས་ཞེ་དྲག་མ་བྱས་ན་མདོག་མདོག་བ། ཨ་ནི་དེ་གི་མཉམ་དུ་ད་ལྟ་ད་རུང་ཡང་ད་ལྟ་པེན་ཊ་གོན་བརྙན་ཐུང་ནང་ག་རེ་ལབ་རེད་ཟེར་ན། ཨ་ནི་རྒྱ་ནག་གི་ངོས་ནས་རྒྱ་གར་དེ་ཕར་ཨ་རི་མཉམ་དུ་ཞེ་པོ་ཉེ་བོ་ཆགས་ལ་ཨ་ནི་བཀག་སྡོམ་ཞེ་པོ་བྱེད་དེ་འདྲ་གི་ཐབས་ཤེས་བྱེད་ཀྱི་འདུག་ཟེར་བརྙན་ཐུང་ནང་ལབ་ཡོད། ད་དེ་ཡང་ག་ད་ད་ལྟ་གི་དུས་དེ་ལ་ཨ་ནི་རྒྱ་གར་གྱི་ངོས་ནས་ཨ་རི་མཉམ་དུ་ག་ཚོད་ཉེ་བོ་བྱེད་མིན་ད་ང་ཚོ་མགོ་ཚོས་ཀྱི་རེད་བ། ད་དེ་ཡང་ད་རྒྱ་གར་དང་ཨ་རི་ཁོ་རང་གཉིས་རང་གི་དེ་རིང་གི་ད་ལྟ་རང་གི་ཆབ་སྲིད་དགོས་མཁོ་དང་ཆབ་སྲིད་ཀྱི་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ཁོ་གཉིས་ཉེ་བོ་ཆགས་ཀྱི་རེད་བ། དཔེར་ན་ཉེ་བོ་ཆགས་དང་མ་ཆགས་ཁོ་གཉིས་ཀྱི་ཚོགས་པ་ཡང་ཡོད་རེད་བ། ད་དཔེར་ན་ད་ལྟ་ང་ཚོ་ཨོ་སི་ཀྲི་ལི་ཡ་རེད། ཇ་པན། ཨ་རི། རྒྱ་གར་ཁོ་ཚོ་བཞིའི་ཚོགས་པ་བཙུགས་ཡོད་རེད། ཀོཌ་ལབ་མཁན་རེད་བ། འོ་དེ་ཚོ་ལ་གཞིགས་པའི་གང་ལྟར་ད་རྒྱ་གར་གྱི་བྱེད་སྟངས་འདི་ལ་ཨ་ནི་རྒྱ་མི་རྩ་བ་ཉིད་དགའ་གི་ཡོད་མ་རེད། ད་དགའ་གི་མེད་པ་ཙམ་མ་ཟད་ཨ་ནི་དེ་ཞེད་ཀྱི་ཡོད་རེད། ག་རེ་ཟེར་ན་ཁོ་ཚོ་མཉམ་དུ་གཞི་འཛོམས་བསྡད་དགོས་སོ། ཨ་ནི་ཁོ་ཚོ་ཕི་ཡ་ད་སྤྱི་བཏང་ཁོ་ཚོ་གི་དེ་འགྲེལ་བཤད་ག་རྒྱག་ཟེར། ང་ཚོ་གི་ཚོགས་པ་བཙུགས་ཡས་དེ་རྦད་དེ་ཚོགས་པ་གཞན་པ་ཞིག་ཏག་ཏག་བཟོས་དང་ཡང་མིན་ན་དམག་གི་ཐོག་ནས་ཚོགས་པ་གས་བཙུགས་མེད་ལབ་ཡ་ལབ་ཀྱི་ཡོད་དེ། ཡིན་ན་ད་བྱེད་ལུགས་ཅིག་ད་མང་པོ་ཞིག་འདི་ཆགས་འགྲོ་ཡ་རེད། དཔེར་ན་རྒྱ་ནག་ངོས་ནས་དེ་འགྲེལ་བཤད་ག་རྒྱག་ཟེར་ན་འདི་ཚོགས་པ་དེ་ཨེ་ཤི་ཡའི་ནེ་ཊོ་རེད་ཤག་རེད། ད་ཨེ་ཤི་ཡའི་ནེ་ཊོ་རེད་བ། ད་རྡོག་རྡོག་འདི་གི་ཨེ་ཤི་ཡའི་ནེ་ཊོ་སུ་ཏག་ཏག་བཟོས་ཟེར་ན་རྒྱ་ནག་ཏག་ཏག་བཟོས་རེད་ཤག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་རྒྱ་གར་གྱི་ངོས་ནས་ཕར་རྒྱ་ནག་ལ་ཞེ་པོ་ཉེ་བོ་བྱས་ཏེ་ཁོ་རྒྱ་ནག་དགའ་གི་མེད་སོང་ཙང་ཨ་ནི་ད་དེ་ཉེ་བོ་དེ་ཕར་བཀག་ཡ་ལ་ཁོ་ཚོ་དེ་འདྲ་གི་ཐབས་ཤེས་མང་པོ་ཞིག་བྱེད་ཀྱི་འདུག་ཟེར། གང་ལྟར་ད་ལྟའི་ཆར་དེ་འདྲ་གི་བརྙན་ཐུང་ནང་ལ་བྲིས་ཡ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་ད་ལྟ་ང་ཚོ་ག་རེ་ཟེར་ད་ཐའེ་ཝན་དང་འབྲེལ་བ་གི་སྐོར་ལ་ཐུང་ཐུང་བཤད་བྱས་རོགས། ག་ད་ཐའེ་ཝན་དང་མ་འོངས་པ་ཟ་ཡ་ཡིན་ན་ཡང་མ་དེ་འདྲ་ག་ལ་ད་ཅིག་བཤད་བྱས་རོགས་བ། ད་ཡིན་ན་ག་ད་ཡང་དེ་ཚོ་དེ་རིང་ཏིག་ཙམ་རིང་པོ་བྱས་སོང་ན་ད་དེ་རིང་འདི་ལ་ངས་མཚམས་བཞག་བྱས་རོགས་བ། དེ་བྱས་ད་དེ་རིང་འདི་རྒྱ་ནག་ག་ས་དེ་ད་ལྟ་པེན་ཊ་གོན་གྱི་ངོས་ནས་ད་ལྟ་རྒྱ་ནག་གི་བཅིངས་འགྲོལ་དམག་དང་འབྲེལ་བ་གི་སྐོར་ལ་བསྟན་པའི་དེ་རིང་བརྙན་ཐུང་དེ་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་ག་ཚོད་དུས་ཚོད་བྱུང་བ་ན་ཨ་ནི་ངས་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ཡང་དེ་རིང་བརྙན་ཐུང་ཅིག་བཟོ་ཡ་ཐབས་ཤེས་བྱེད་འདུག་བ། ད་དེ་ག་ལ་ན་ཨ་ནི་ཡང་དེ་རིང་དུ་བ་ད་ལྟ་དེ་འདྲ་གི་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་རྒྱུ་ཡང་གནས་ཚུལ་གལ་ཆེ་དང་སླེབས་འདུག་ད་ཏོག་ཏོག་སྐད་ཆ་བཤད་ཡ་དང་དེ་འདྲ་ཅིག་སླེབས་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་དུས་ཚོད་ན་བཟོ་ཡ་ཐབས་ཤེས་ཚང་མ་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་གནང་། ཨ་ནི་ཡང་ང་ཚོ་སང་ཉིན་ནང་མཇལ་ཡོང་།